ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ནས་ཡང་ང་ཚོ་གཟའ་འཁོར་གཅིག་གི་ནང་ལོགས་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེའི་ནང་ནས་ཀྱང་བསམ་གཏན་གྱི་ལེའུ། ད་དེ་ཡང་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་འདི་ཉིད་ལ་བློ་སྦྱངས་པ་ལ་ཡ་ད་སྔོན་ལ་ཡ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་སྟངས། དེ་ཡང་ད་བདག་གཞན་མཉམ་པར་བརྗེ་བ་བསྒོམ་པ་ལ་ཡ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་དགོས་ཀྱི་ཡོད་པ། དེ་གོ་ས་བརྗེ་བ་ལ་ཡ། རང་གཅེས་འཛིན་གྱི་དེ་ནས་སྐྱོན་དང་། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཚོ་སོ་སོ་གིས་ཡག་པོ་ཤེས་དགོས་ཀྱི་ཡོད་པ། ཨ་ནི་ད་དེ་ཤེས་པའི་ཐོག་ནས་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་བར་བྱེད་པ་ལ་ཡ། ད་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཨ་ནི་བརྗེ་སྟངས་འོ་དེ་ནས་གསུང་གི་འདུག་དེ་འདྲ་ཡིན་སོང་ཙང་ད་དེའི་སྒང་ལ་ཡ། མཐོ་བ་ལ་ཕྲག་དོག་སྒོམ་དགོས་རེད། མཉམ་པ་ལ་འགྲན་སེམས་དགོས་རེད། དམན་པ་ལ་ང་རྒྱལ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲ་གསུངས་པའི་སྐབས་ལ་ཡ། ད་ནི་ང་ཚོ་ག་རེ་རེད་ཟེར་དུས་མཐོ་བ་ལ་ཕྲག་དོག་སྒོམ་པ་ཟེར་ཡ་དེ་འགྲོ་ཚར་རེད། ག་རེ་རེད་ཟེར་དུས་སྒང་ལ་རང་ལས་མཐོ་བ། ད་བྱང་ཆུབ་སེམས་དཔའ་ཡིན་ན་འགྲིག་འདུག་ཡོན་ཏན་དང་དེ་འདྲ་གི་ཆ་ནས་ཡོན་ཏན་མཐོ་བ་ལ་ཆེད་དམིགས་ཕྲག་དོག་སྒོམ་པ། འོ་དེ་སོ་སོ་གི་དཔེ། དེ་ཚོ་དེ་འདྲའི་སྒོམ་པ་ལ་བརྟེན་ནས་ག་རེ་རེད་ཟེར་དུས་སྒང་ཕྲག་དོག་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དང་། འོ་དེ་ནས་ཅིག་ཕྲག་དོག་མ་བསྒོམས་ནས་གཞན་གཅེས་འཛིན་ལ་སོགས་པ་དེ་ག་འདྲ་ཅིག་ཡིན་པ་སོ་སོ་གི་ཆེད་དམིགས་ཀྱི་དེ་འདྲའི་སྐོར་ལ་བསམ་བློ་བཏང་ནས་སེམས་ལ་ཡ་སྦྱོང་བརྡར་དེ་འདྲ་བྱེད་འོང་དུས་སྒང་ལ་ཡ། འོ་དེ་རང་གཅེས་འཛིན་ཟེར་ཡ་དེ་དཔེ་སྡུག་ཅག་ཅིག་ཡིན་པ་དང་། འོ་དེ་ལ་བརྟེན་ནས་ཅིག་དཀའ་ངལ་མང་པོ་ཅིག་དང་འོ་དེ་འདྲ་ཡོང་གི་ཡོད་པ་དེ་ཁོ་ངོས་འཛིན་གསལ་བོ་ཐུབ་པའི་ཆེད་དུ་འདི་འདྲ་བྱས་ནས་ཕན་ཚུན་སྒོམ་བསྡད་དགོས་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་མཐོ་བ་ལ་ཕྲག་དོག་སྒོམ་པ་ཟེར་ཡ་དེ་འགྲོ་ནས་ད་མཉམ་པ་ལ་འགྲན་སེམས་སྒོམ་པ་ཟེར་ཡ་དེ་རེད། ད་ཤོག་གྲངས་བྱས་ན་418ལ། ད་རྩ་ཚིག་དེ་བྱས་དུས་སྒང་ལ། བདག་དང་མཉམ་ལ་ལྟོས་ནས་ནི། སོ་སོ་དང་ཡོན་ཏན་གྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་ད་ག་རེ་གི་ཆ་ནས་ཡིན་ན་སོ་སོ་གི་མཉམ་པ་ལ་དམིགས་ནས་ཕྲག་དོག་སྒོམ་པ་དེ་ལ། བདག་དང་མཉམ་ལ། ད་འདི་ཕྲག་དོག་སྒོམ་ས་དང་ཕྲག་དོག་སྒོམ་མཁན་དང་ཚང་མ་དེ་ཡིན་སོ་སོ་གི། དེ་འདྲ་གི་མི་གཉིས་བསམ་བློ་བཏང་ནས་འོ་དེ་ནི་མི་གཉིས་ད་ག་རང་ཡིན་པ་བསམ་བློ་བཏང་ནས་ཕན་ཚུན་གཅིག་གཅིག་ལ་ཕྲག་དོག་བྱེད་ཡ་འགྲོ་ད་འོ་དེ་ནི་སྒོམ་བསྡད་དགོས་རེད། འོ་དེ། བདག་དང་མཉམ་ལ། སོ་སོ་དང་མཉམ་པ་ཡོན་ཏན་དང་གང་ཅིའི་ཆ་ནས་མཉམ་པ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱའི་ཕྱིར། འོ་དེ། གང་གིས་དེ་ད་ད་ལྟ་འདིའི་སྐབས་ལ་གང་དེ་དཔེར་ན་སུ། གར་ཙམ། འོ་སོ་སོ་དང་མཉམ་པ་དེ་གང་གིས། རང་ཉིད་ལྷག་པའི་དེ་ནི། དེ་ནི་རང་ཉིད་ལས་ལྷག་པའི་ད། འོ་དེ་ནི་ལྷག་པར་བྱ་བའི་ཕྱིར། དེ་ནི་སོ་སོ་བདག་གི་རྙེད་པ་ད་བདག་གི་རྙེད་པ་དང་བཀུར་སྟི་དང་ད་དེ་ལ་སོགས་པ། ཁོ་ལས་སོ་སོ་ལྷག་པའི་ཆེད་དུ་ཨ་ནི་སོ་སོ་ལ་རྙེད་པ་དང་བཀུར་སྟི་ལ་སོགས་པ་ག་རེ་ཡིན་པ་ཡིན་ན་ཐོབ་ཐབས་བྱེད་ཀྱི་ཡིན་ཟེར། ཁོ་ལ་ཡང་རྙེད་པ་དང་བཀུར་སྟི་ལ་སོགས་པ་དེ་ཚོ་གང་ཡང་མེད་པ་བཟོ་གི་ཡིན་ཟེར། འོ་ད་དེ་འདྲ་ཅིག་བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་སྒྲུབ། ཐ་ན་རྩོད་པ་ཚུན་ཆོད་བརྒྱབ་ནས་ཀྱང་ཁོ་ས་ནས་ཨ་ནི་ཁོ་ལ་ཡ་ཅིག་མེད་པ་དང་སོ་སོ་ལ་ཡོད་པ་ཅིག་འོ་དེ་འདྲ་བཟོ་གི་ཡིན་བསམ་པའི་ཡང་དེ་འདྲ་གི་བློ་ལ་སྦྱང་བརྡར་བྱས་པ་འོ་དེ་རེད། བདག་དང་མཉམ་པ་ཟེར་དུས་སོ་སོ་མཉམ་པ་ལ་ལྟོས་ནས་རོ། ད་འདི་གི་ཨ་ལས་དང་པོ་འགྲེལ་བ། བདག་ཅག་སེམས་ཅན་དང་རིགས་ལ་སོགས་པའི་མཉམ་པས་བྱས་ཙང་ཁོ་རིགས་དང་གཟུགས་དང་དེ་རིགས་ལ་སོགས་པ་ལས་མཉམ་པའི་བྱང་སེམས་ལ་ལྟོས་ནས་ད་འདི་གི་ཕར་ཕྱོགས་འགྲན་སེམས་སྒོམ་ས་དེ་བྱང་སེམས་ཅིག་ལ་བསམ་བློ་བཏང་ནས། རྙེད་པ་དང་ཡོན་ཏན་སོགས་གང་གིས་ཀྱང་། འོ་དེ། དེ་ནི་གང་གིས་ཀྱང་བྱང་སེམས་དེ་ལས་སེམས་ཅན་རང་གིས་ལྷག་པར་བྱ་བའི་ཕྱིར། འོ་ཁོ་ལས་སོ་སོ། ཨ་ནི། དཔེ་ནི་ཡག་ག་ཡོང་བ་དང་དྲག་ག་དང་མང་བ་དང་སྤུས་དག་ག་ཡོང་བའི་ཆེད་དུ། བྱ་བའི་ཕྱིར། བདག་གི་རྙེད་པ་དང་བཀུར་སྟི་ནི་བྱང་སེམས་ལྷས་བྱིན་འདི་དང་རྩོད་པ་ཡིས་ཀྱང་ངེས་པར་བསྒྲུབ་པར་བྱའོ། གལ་སྲིད་ཉི་མའི་སོ་སོ་ལས་ཁོ་ལ་ཏོག་ཙམ་མང་ང་ཡོད་པ་ཡིན་ན་ཁོ་ས་ནས་རྩོད་པ་འདྲ་བོ་དང་ད་དེ་འདྲ་བྱས་ནས་ཚུར་ལེན་ནས་སོ་སོ་ལ་མང་ང་ཡོད་པ་དང་ཁོ་ལ་ཡང་དེ་ནི་མེད་པ་བཟོ་གི་ཡིན་ཟེར། འོ་དེ་འདྲ་གི་སྒོམ་སྟངས་གཅིག་འདུག་ད་དེའི་འོག་ཏུ་ལ་གཉིས་པ་ཡོན་ཏན་བསྒྲགས་པ་ལ་འགྲན་པ་ཟེར་ནོ་དེ་རེད། ད་ཁོ་དང་སོ་སོ་ལ་ཡོན་ཏན་ཡོད་པ་དེ་དཔེ་མི་ཚོ་ཚང་མ་ཧ་གོ་ཡག་གི་ཆེད་དུ་དཔེ་ཁྱབ་བསྒྲགས་བྱས། ཁོ་ལ་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་གཞན་དག་གིས་ཤེས་མི་བཅུག་པ་དེ་འདྲ་བྱེད་ཀྱི་ཡིན་བསམ་པའི་འོ་དེ་འདྲའི་བསམ་བློ་བཏང་ཟེར། འོ་དེ་རེད། ཡོན་ཏན་བསྒྲགས་པ་ལ་འགྲན་པ་ནི། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་ཟེར་བ་དེ། ད་ཅིག་ཐབས་ཤེས་གང་གི་ཆ་ནས་ཀྱང་ཟེར། འོ་བདག་གི་ཡོན་ཏན་འདི་ཚོ་ད་འཇིག་རྟེན་ཚང་མ་ལ་ཕར་ཁྱབ་བསྒྲགས་དུ་མ་སོང་ན་འོ་དེ་འདྲའི་བསྒྲགས་ཡིན། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐུབ་པར་དེ་ནི་མི་འགྱུར་བྱ། ད་ཁོ་ལ་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་གཞན་དག་སུ་གང་ལ་ཡང་དེ་ནི་གོ་མ་བཅུག་པ་མཐོང་མ་བཅུག་པ་ཤེས་མ་བཅུག་པ་བྱེད་ཀྱི་ཡིན། འོ་ད་དེ་འདྲ་ཅིག་འོ་འདི་རེད། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་ལེགས་པར་བསྒྲགས་ཤིང་གསལ་བ་དང་། འོ་དེ། གཞན་ཡང་བྱང་སེམས་འདི་ཡི་ཡོན་ཏན་གང་ཡོད་པ། སུས་ཀྱང་ཐུབ་པར་མི་འགྱུར་བ་དེ་ལྟར་བྱའོ་ཟེར་བ་ད་འགྲེལ་བ་འདི་ནང་ལ་དེ་འདྲ་འདུག་འོ་དེ་འདྲ། ད་དེ་འདྲ་གི་བསམ་བློ་བཏང་བ་འདི་གང་ལ་ད་ག་འདྲ་འདུག་ད་དེ་འདྲའི་བསམ་བློ་བཏང་འདི་གང་ལ་ཁོ། ད་ཅིག་ཁོ་གི་ཡོན་ཏན་སོ་སོ་གི་ཡོན་ཏན་བསྒྲགས་ཐབས་བྱས། གཞན་དག་གི་ཡོན་ཏན་བསྒྲགས་ཐབས་མ་བྱས་ན་ད་དེའི་བསམ་བློ་དེ་ག་འདྲ་འདུག་ད་དོན་དག་བསམ་བློ་གི་གནས་སྟངས། བསམ་བློ་ཡག་ག་གི་གནས་སྟངས། བསམ་བློ་སྡུག་ག་གི་གནས་སྟངས་དེ་ཚོ་སོ་སོ་ཡག་པོ་གསལ་པོ་ཧ་གོ་བའི་ཆེད་དུ་ད་འདི་འདྲའི་འདྲ་མི་འདྲ་སྒོམ་འདུག་ཁ་ཐིག་ཚིག་གི་ཁ་ཟིན་ཁ་ཐིག་ད་ཁྱད་མཚར་ཞེ་པོ་རེད། གང་ལ་ནི་དཔེ་གཞན་གཅེས་འཛིན་བྱེད་དགོས་རེད་ཅེས་མང་པོ་ཅིག་ད་འདི་མ་བྱུང་བ་འདི་གང་ལ་ཡང་སོ་སོ་གི་ཡོན་ཏན་དང་གཞན་མི་ཚང་མ་ལ་དཔེ་ཤེས་པ་བྱས་དེ་ནས་ཁྱབ་བསྒྲགས་བྱས། ཁོ་གི་ཡོན་ཏན་ཁྱོན་ནས་ཤེས་ཀྱི་མེད་ཟེར་ནས་དེ་འདྲའི་གི་བསམ་བློ་བཏང་ན་ད་དེ་ག་རེ་རེད་བསམ་པ་ཡིན་ན། འོ་དེ་ག་རེ་བློ་གི་སྦྱོང་བརྡར་བྱེད་སྟངས་ཅིག་རེད། དེ་འདྲའི་གི་ཅིག་སོ་སོ་གི་ཆེད་དམིགས་ཀྱི་སྒོམ་ནས་འོ་བསམ་བློ་སྡུག་ག་གི་རིགས་དེ་ཚོ་གི་གནས་སྟངས་ག་འདྲ་ཅིག་འདུག་འོ་དེ་འདྲའི་གསལ་པོ་ཧ་གོ་བའི་ཆེད་དུ་རེད། ང་ཚོ་ཆེད་དམིགས་ཀྱི་དེ་འདྲའི་བསམ་བློ་མ་བཏང་བ་ཡིན་ན་སོ་སོ་ནམ་ཞག་རྒྱུན་གཏན་གྱི་ཁོ་རང་བཞིན་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་གི་སོ་སོ་འགྲིག་ཡོད་བསམ་པ་འདྲ་བོ་ཅིག་མ་གཏོགས་གས་དགོས་ཀྱི་ཚོར་གི་མ་རེད་བ། ད་དེ་འདྲའི་ཆེད་དམིགས་ཀྱི་འདྲ་མི་འདྲ་དེ་འདྲའི་སོ་སོ་གི་སྒོམ་ནས་དེ་འདྲའི་བྱེད་འོང་དུས་གང་དེ་ནི་ཧ་ལས་དེ་བསམ་བློ་སྡུག་ག་གི་རིགས་དེ་དེ་འདྲའི་ཅིག་འདུག་དེ་འདྲའི་ཅིག་འདུག་དེ་འདྲའི་ཅིག་འདུག་བསམ་པ་འདྲ་བོ་དེ་གསལ་བོ་སོ་སོ་ངོས་ཟིན་དགོས་རེད་བ། འོ་དེ་རེད། ད་ལེགས་པའི་རྣམ་གྲངས་འདྲེན་པ། ད་ཡོན་ཏན་ལ་སོགས་པ་དེ་འདྲ་གི་ལེགས་པའི་ཡོན་ཏན། འོ་དེ་ནི། བདག་གི་སྐྱོན་ཡང་སྦ་བྱ་ཞིང་། སོ་སོ་ལ་སྐྱོན་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་སྦས་གི་ཡིན། བདག་ནི་མཆོག་གྱུར་འདི་ལ་མིན། སོ་སོ་ལ་ཡ་ཅིག་ཨ་ནི་ད་ཅིག་གཟེངས་བསྟོད་ལ་སོགས་པ་དང་ད་ཅིག་ག་རེ་རེད་ཟེར་དུས་གང་ལ་ཅིག་ཅ་ལག་ཡིན་ན་ག་རེ་ཡིན་ན་ཅིག་མཆོག་ཏུ་གྱུར་པ་དེ་སོ་སོ་ལ་དགོས་ཀྱི་ཡོད། ཁོ་ལ་དེ་འདྲའི་ང་ཅིག་ནས་སྤྲད་གི་མེད་ཟེར་འགྲོ། བདག་སྟེང་རྙེད་པ་ལེགས་རྙེད་ཅིང་། འོ་དེ་ནི་ད་སོ་སོ་གི་ཅིག་རྙེད་པ་ལ་སོགས་པ་ཡག་པོ་རྙེད་ཐབས་ཅིག་ཡིན། བདག་ནི་བཀུར་འགྱུར་འདི་ལ་མིན། སོ་སོ་བཀུར་སྟི་བྱེད་ས་གི་ཡུལ་མི་ཚང་མ་གི་སོ་སོ་ལ་ཞབས་ཏོག་སྒྲུབ་ཡ་ད་དེ་ཚོ་ཚང་ག་འདྲ་ཅིག་ཡོད་པ་ཡིན་ན་སོ་སོ་ལ་བྱེད་ཅིག་ཡིན། ཁོ་ལ་ཁྱོན་ནས་ཞབས་ཏོག་སྒྲུབ་མཁན་ད་དེ་ནས་འགྲོ་ཅིག་གི་མེད་ཟེར་འགྲོ། འོ་དེ་ནི་ཅི་རེད། འདི་སེམས་ཅན་བདག་གི་སྐྱོན་ཡང་སྦ་བར་བྱ་ཞིང་། འདི་ཡི་སྐྱོན་རྣམས་འདི་ནི་གསལ་བར་བསྒྲགས་ནས། འོ་སྐྱོན་འདི་ཚོ་པ། འདི་ནང་ལ་གསལ་བར་འདྲ་བོ་ཅིག་རེད་ཤག་དངོས་གནས་བྱས་ན་གསལ་བར་བསྒྲགས་ནས་ཡིན་གྱི་རེད། གསལ་ཟེར་ན། འོ་ད་དེ་འདྲ་ཅིག་འདུག་བསྒྲགས་ནས་སེམས་ཅན་བདག་ནི་གཞན་གྱིས་མཆོད་པར་གྱུར་པར་བྱ་ཞིང་། འོ་དེ་རེད། འདི་ལ་དེ་ལྟར་བྱེད་པ་མུན་པ་ལ་འབབ་པར་བྱའོ། བདག་སྟེང་ཟས་གོས་ལ་སོགས་པའི་རྙེད་པ་ལེགས་པར་རྙེད་ཅིང་། ད་ཟས་དང་གོས་དང་ལ་སོགས་པ་དེ་ནི་རྙེད་པ་འོ་དེ་ནི་མང་པོ་ཡག་པོ་སྤུས་དག་པོ། གཞན་གྱིས་བདག་ཏུ་བཀུར་བར་འགྱུར་བར་བྱ་ལ། འདི་ལ་ནི་དེ་ལྟར་འབྱུང་བ་མིན་ནོ་ཟེར་བ་དེ་ནི་ཁོ་ལ་དེ་འདྲའི་གི་རྙེད་བཀུར་མེད་པ་དང་ཞབས་ཏོག་སྒྲུབ་མཁན་མེད་པ། ང་ལ་ཚང་མ་ཡོད་པ། འོ་དེ་འདྲའི་གི་ཡང་བསམ་བློ་ཅིག་བཏང་། འོ་བཏང་བཏང་དེ་འདྲ་ཅིག་ཡོང་གི་འདུག་ད་བཞི་པ། གནོད་པ་ལ་སྦྱར་བ་ལ་དགའ་བ་སྐྱེས་པ། ད་ཁོ་ལ་གནོད་པ་དང་སྡུག་བསྔལ་འདྲ་བོ་དེ་འདྲ་ཡོང་པ་ཡིན་ན་སོ་སོ་ལ་དགའ་བ་སྐྱེས་པ། འོ་དེ། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བས་ལྟ། ཁོ་ལ་སྡུག་བསྔལ་འདྲ་བོ་དང་དཀའ་ངལ་འདྲ་བོ་དང་ཅིག་དེ་འདྲ་བྱུང་པ་ཡིན་ན་སོ་སོ་དཔེ་དགའ་བོ་བྱས་ནས་དཔེ་ཡུན་རིང་པོ་ལ་དེ་ནི་ཕར་ལྟ་གི་ཡིན། ད་དེ་ཡང་སོ་སོ་ཕར་ཕྱོགས་དེ་ནི་ཁོ་ལ་སྡུག་པོ་བྱུང་ན་ཞེས་པའི་ཁོ་དེ་ཡང་སོ་སོ་གི་སྒོམ་བྱ་རྒྱུ་རེད། འདི་ནི་ཁོ་ངས་ལྟ་གི་ཡིན་ཟེར་མཁན་དེ་ཡང་སོ་སོ་གི་སྒོམ་བྱ་རྒྱུ་འོ་དེ་ནི་ཅིག་ཆགས་ཡོད་རེད། འོ་དེ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བྱ། ད་དཔེ་སེམས་ཅན་ཚང་མ་གི་ཁོ་ལ་ཡང་འཕྱ་ལད་འདྲ་བོ་རྒྱབ། གད་མོ་ཤོར། དཔེ་ཁྱོད་ནི་ཁོ་ལ་ད་དེ་འགྲིག་སོང་། ཁོ་ལ་དེ་འདྲ་བྱུང་བ་དེ་འདྲ་སྡུག་པོ་བྱུང་བ་དཀའ་ངལ་བྱུང་བ་དེ་འགྲིག་སོང་། འོ་བསམ་པ་འདྲ་བོ་དེ་འདྲ་བྱེད་ཡ། འོ་དེ་རེད། ཕན་ཚུན་སྨོད་པ་དག་ཏུ་བྱ། དེ་ནང་བཞིན་གྱི་ཁོ་ལ་སྨད་ར་བཏང་ནས་དཔེ་ཁོ་སྡུག་ཅག་རེད། དེ་ནི་ཟེར། འོ་དེ་ནི་ལ་སོགས་པ་ཡང་སོ་སོ་གི་བསམ་བློ་བཏང་དགོས་ཡོད་རེད། བྱང་སེམས་ལྷས་བྱིན་འདི་ནི་མ་རུངས་ཤིང་། བྱས་ཙང་བྱང་སེམས་ཁོ་ཕར་ཕྱོགས་ལ་གང་སྡུག་པོ་བྱུང་ ན་འགྲིག་གི་འདུག་ཟེར། ཁོ་ལ་སྡུག་པོ་བྱུང་ན་ང་ཚོ་གད་མོ་ཤོར་ས་གི་ཡུལ་དེ། འོ་དེ་ནས་བྱང་སེམས་ལྷས་བྱིན་ཟེར། སོ་སོ་བོ་བསྒོམས་པའི་དེ་འདྲ་ཅིག་ལ་བསམ་བློ་བཏང་ནས། བྱང་སེམས་ལྷས་བྱིན་འདི་ནི་མ་རུངས་ཤིང་། བརླག་པར་བྱ་བ་ལ། ཡུན་རིང་པོའི་བར་དུ་བདག་ནི་དགའ་བས་བལྟ་བར་བྱ། བྱང་སེམས་འདི་ནི་འགྲོ་བ་ཀུན་གྱི་བཞད་གད་ཀྱི་གནས་ནས་ཕན་ཚུན་ཀུན་གྱིས་སྐྱོན་བརྗོད་པའི་སྨོད་པ་དག་ཏུ་བྱའོ་ཞེས་བདག་གཞན་བརྗེས་ནས་སེམས་ཅན་གཟེངས་བསྟོད་ཅིང་རང་ཉིད་ཡོན་ཏན་གྱིས་རློམ་པ་དགག་པར་བྱའོ། འོ་ད་དེ་འདྲའི་ཅིག་བསམ་བློ་བཏང་བའི་དོན་ལ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་གཞན་ལ་སྨད་ར་བཏང་ཡ་དང་། གཞན་ལ་ཁྱད་གསོད་བྱེད་པ་དང་། ཨ་ནི་གཞན་ལ་ཡང་མཐོང་ཆུང་བྱེད་ཡ། ཕར་ཕྱོགས་དེ་ལ་ཕུན་སུམ་ཚོགས་པ་ཡོང་དུས་སྒང་ལ་ཕར་ཕྱོགས་དེ་ལ་འོ་དེ་ནི་སོ་སོ་གི་རྒྱུད་ལ་མ་དགའ་བ་སྐྱེ་ཡ་ལ་སོགས་པ་དེའི་བློ་དེ་ཚོ་ཚང་མ་དེ་མ་རུང་བ་ཡིན་པ་དང་། ཨ་ནི་དེ་ལས་ཁོ་གཞན་ལ་ཡང་དེ་ནི་ཡག་པོ་ཡོང་ཡ་དང་དེ་ཚོ་གི་བསམ་བློ་དེ་ཡག་པོ་ཡིན་པ། འོ་དེ་གཉིས་ངེས་པར་དུ་གོ་ས་བརྗེ་ཐུབ་ཡ། འོ་དེ་འདྲ་གི་བསམ་བློ་ཅིག་བཏང་པ་ལ། དང་པོ་སོ་སོ་ཅིག་གང་བརྗེ་ཡ་གི་གོ་ས་བརྗེ་ཡ་གི་བློ་གཉིས་པོ་དེ་གི་གནས་སྟངས་དེ་གསལ་བོ་ཅིག་ཤེས་དགོས་ཀྱི་ཡོད་སོང་ཙང་། དེ་གསལ་བོ་ཧ་གོ་བའི་ཆེད་དུ་འོ་དེ་འདྲ་ཆེན་མོ་གི་སྒོམ་བསྡད་ཀྱི་ཡོད་ར། འོ་དེ་ད་གསུམ་པ་དེ་ཡན་ཆོད་དེ་གི་མཉམ་པ་ལ་འགྲན་སེམས་སྒོམ་པ་ཟེར་དུ་འགྲོ་ནས། ད་དམན་པ་ལ་ང་རྒྱལ་སྒོམ་པ། འོ་དེ་རེད། ད་དམན་པ་ལ་ང་རྒྱལ་སྒོམ་ཚུལ་དེ་ལ་བཞི་འདུག་ང་རྒྱལ་སྒོམ་པའི་རྣམ་པ། དེ་ནས་སྒོམ་པའི་ཡོན་ཏན། བསྒོམས་ནས་སྦྱོར་བས་ཉམས་སུ་བླང་བའི་ཚུལ་དང་། དེ་ལྟ་བུའི་དེ་ནས་ང་རྒྱལ་དང་བྲལ་བའི་ཉེས་དམིགས་བསམ་པའོ། འོ་དེ་རེད། ད་དང་པོ་ང་རྒྱལ་སྒོམ་པའི་རྣམ་པ་ནི། འོ་དེ་ནི་ང་རྒྱལ་སྒོམ་པའི་རྣམ་པ་དང་སྒོམ་སྟངས་ག་འདྲ་རེད་ལབ་ཡིན་ན། བྱང་ཆུབ་སེམས་དཔའ་རང་ལས་ཡོན་ཏན་ཆེས་ལྷག་པ་བདག་ཏུ་བཟུང་ནས་ང་རྒྱལ་བསྒོམ་པར་བྱའོ། བྱས་ཙང་སོ་སོ་ལས་ལྷག་པའི་དེ་ནི་དེ་འདྲ་ཅིག་སྒོམ་ནས་དེ་ནི་ང་རྒྱལ་འོ་དེ་ནི་སྒོམ་དགོས་ཡོད་རེད། འོ་དེ་རེད། ད་འདིའི་ནང་ལ་ག་རེ་འདུག་ཉོན་མོངས་འདི་ཡང་བདག་དང་ནི། ད་འདི་སྐབས་ཀྱི་ཉོན་མོངས་ཟེར་ཉོན་མོངས་དེ་ང་ཚོ་ནམ་རྒྱུན་ནས་རྩ་ཉོན་དང་གཉིས་ཉོན་ལ་སོགས་པ་འདོད་ཆགས་ལ་སོགས་པའི་ཉོན་མོངས་ལ་གོ་རྒྱུ་མ་རེད། འདིའི་ཉོན་མོངས་ཟེར་གི་ཉོན་མོངས་དེ་བར་བར་ང་ཚོ་ཉོན་མོངས་ཉོན་མོངས་ཟེར་དུས་སྒང་ལ་ཨ་ནི་ཉམ་ཆུང་བའམ་དམན་པའམ་ཉམ་ཐག་པ་འོ་དེ་འདྲ་ལ་ཡང་གོ་གི་ཡོད་རེད། ཉོན་མོངས་ཟེར་ཡ་དེ། འོ་དེ་ཡིན་དུས་སྒང་ལ་ད་ལྟ་འདིའི་སྐབས་ཀྱི་ཉོན་མོངས་ཟེར་ཡ་དེ་དམན་པའམ་ཉམ་ཐག་པའམ་ཉམ་ང་བ་འོ་དེ་འདྲ་ཅིག་ལ་གོ་ན་འགྲིག་གི་ཡོད་རེད། འོ་དེ། ད་རང་ལས་དམན་པ་ལ་ང་རྒྱལ་སྒོམ་པ་ཟེར་ཏེ་སོ་སོ་ཡོན་ཏན་ཆེ་ཡ་འགྲོ་བསམ་བློ་དང་། ཡང་ཕར་ཕྱོགས་གང་སྒོམ་བྱ་ཡ་ཡང་སོ་སོ་དེ་སོ་སོ་ལས་ཡང་ཡོན་ཏན་ཆུང་བ་འགྲོ་དེ་སྒོམ་ཁོ་གང་ལ་ཡང་ང་རྒྱལ་བྱེད་ཡ་དང་དེ་འདྲ་ཅིག་རེད། འོ་ཉོན་མོངས་དེ་དམན་པའམ་ཉམ་ཐག་པའམ་ཉམ་ང་བ་འདི་ཡང་བདག་དང་ནི་ལྷན་ཅིག་ཏུ་ནི་འགྲན་གྱིས་གྲགས། སོ་སོ་ལས་དམན་པའི་ད་ང་རང་གི་སྒོམ་བཞག་པའི་ཕར་ཕྱོགས་སོ་སོ་ལས་དམན་པ་དེ་གི་ང་ལ་ཡང་འགྲན་རྩོད་འགྲོ་འགྲན་འོ་དེ་འདྲ་བྱེད་ཀྱི་འདུག་ག་འདྲ་བྱས་ནས་ང་ལ་འགྲན་ཐུབ་ཀྱི་རེད། འོ་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། འདི་བདག་མཐུ་དང་ཤེས་རབ་བམ། གཟུགས་རིང་མ་རེད། གཟུགས་རིགས་ནོར་གྱིས་མཉམ་མམ་ཅི། ཁོ་ང་ལ་འགྲན་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་བ་ཡིན་ན། ཁོ་ཤེས་རབ་ཀྱི་ཆ་ནས་ཡིན་ན་ང་ལ་འགྲན་ཐུབ་ཀྱི་མ་རེད། གཟུགས་བཟང་ངན་གྱི་ཆ་ནས་ཀྱང་ཁོ་ང་ལ་འགྲན་ཐུབ་ཀྱི་མ་རེད། རིགས་མཐོ་དམན་གྱི་ཆ་ནས་ཀྱང་ཁོ་ང་ལ་འགྲན་ཐུབ་ཀྱི་མ་རེད། ནོར་མང་ཉུང་གི་ཆ་ནས་ཀྱང་ཁོ་ང་ལ་ཡང་འགྲན་ཐུབ་ཀྱི་མ་རེད། ང་གཉིས་མཉམ་གི་མི་འདུག་ཨ་ཟེར། ཁོ་དམན་པ་རེད་ཤག་ང་ལྷག་པ་རེད་ཤག་གནས་འདི་ག་ཁོ་ང་ལ་ཡང་དེ་སྒོམ་གར་ས་འགྲན་ཐུབ་ཀྱི་མ་རེད། དེ་གང་ལ་ཁོ་གང་ལ་ཡང་དེ་ནི་ང་རྒྱལ་སོ་སོ་ཁོ་ལས་མཐོ་བ་ཡིན་པ་མཐོ་སྣང་གི་རྣམ་པ་འོ་དེ་ནི་སྒོམ་པ་དེ་རེད། དེ་བྱང་སེམས་ལྷས་བྱིན་ཉོན་མོངས་དེ། འོ་དེ་བྱང་སེམས་ལྷས་བྱིན་དེ་ཉོན་མོངས་དེ་དམན་པ་འདི་ཡང་། འོ་དེ་དམན་པ་འདི་བདག་སེམས་ཅན་རྣམས་དང་ནི་ལྷན་ཅིག་ཏུ་ནི་འགྲན་ཞེས་གྲགས་ན། ད་ཁོར་འགྲེལ་བ་དེའི་ནང་ལ། བྱང་སེམས་ལྷས་བྱིན་འདི་བདག་དང་ཐུབ་པ་དང་ཤེས་རབ་གཟུགས་དང་རིགས་དང་ནོར་གྱིས་མཉམ་མམ་ཅི། གང་གི་སྒོ་ནས་ཀྱང་མི་མཉམ་ཞེས་ང་རྒྱལ་བསྐྱེད་པར་བྱའོ། ཁོ་ང་ལ་ང་ཁོ་ལས་ལྷག་པ་རེད། ཁོ་ང་ལ་ཡང་སྐད་ཁུར་གྱི་འགྲན་ཡག་གི་ཁོ་ལ་ཡང་ཆ་རྐྱེན་འགྲོ་དང་སྐད་ཁུར་གྱི་མི་འདུག་དཔལ་འབྱོར་གྱི་ཆ་ནས་ག་རེ་གི་ཆ་ནས་ཡིན་ན་མི་འདུག་ཟེར། འོ་དེ་འདྲའི་ཐོག་ནས་ཡང་ཁོ་ག་རེ་ང་རྒྱལ་སྒོམ་པ། ད་ང་རྒྱལ་སྒོམ་པའི་ཡོན་ཏན་ཅིག་ད་ང་རྒྱལ་སྒོམ་པའི་ཡོན་ཏན་ག་རེ་རེད་ཟེར། དེ་ལྟར་ཀུན་ལ་གྲགས་པ་ཡིས། བདག་ནི་ཡོན་ཏན་ཐོས་ནས་ནི། སྤུར་ལྡང་དགའ་བ་སྐྱེ་འགྱུར་བའི། བདེ་སྐྱིད་ལ་ནི་ཡོངས་སུ་སྐྱོ། ད་དེ་ལྟར་གང་ལ་ཡང་དེ་ནི་ག་རེ་རེད་ཟེར་དུས་གང་ལ། ཁོ་ང་ལ་ཡང་རིགས་དང་དེ་ཚོ་ཚང་མ་ལས་མི་མཉམ་པ་དེ་ལྟར་ན། ད་ཀུན་ལ་གྲགས་པ་དེ་ནི་ཚང་མ་ལ་ཅིག་འཇིག་རྟེན་ད་ང་ཚོ་ཡུལ་དེ་དང་དེ་ལ་ཡང་གྲགས་པ་ཡིས། བདག་གི་ཡོན་ཏན་དང་ཐོས་པ་ལ་སོགས་པ་འོ་དེ་ཚོ་ཨ་ནི་སོ་སོ་ལ་ཡོད་པ་དང་ དེ་ཧ་གོ་ཡོང་དུས་སྒང་ལ། གསལ་བོ་བྱས་ནས་ཧ་གོ་ཡོང་དུས་སྒང་ལ། ད་དེ་ལ་བརྟེན་ནས་ཧ་ཅང་གི་དགའ་བའི་སོ་སོ་གི་ལུས་ཀྱི་སྤུ་དེ་ཚོ་ཡར་ཡར་ལངས་ཡོང་ཡ། དེ་འདྲའི་གི་དགའ་བ་དེ་ནི་མཆོག་ཏུ་གྱུར་པ་སོ་སོ་གི་རྒྱུད་ལ་སྐྱེ་གི་རེད། སྤུ་ལྡང་དགའ་བ་སྐྱེ་འགྱུར་བའི། བདེ་སྐྱིད་ལ་ནི་ཡོངས་སུ་སྐྱོ། འོ་དེ་འདྲའི་གི་དགའ་ཚོར་ཆེན་པོ་ཅིག་སོ་སོ་གི་སེམས་ལ་དེ་ནི་སྐྱེ་བ་དེ་ལ་ཡ་དེ་ནི་སོ་སོ་གི་ལོངས་སྤྱོད་པ། འོ་དེ་ནི། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ད་ང་རྒྱལ་བསྒོམས་པའི་ཕན་ཡོན་འགྲོ་གི་དེ་དེ་འདྲ་ཅིག་ཡོང་གི་རེད། མི་སྙན་པ་དེ་ལྟར་ན། ཀུན་ལ་གྲགས་པ་ཡི། ལྷས་སྦྱིན་ལས་ཆེས་ལྷག་པའི། ཐོས་པ་ལ་སོགས་པའི། བདག་གི་ཡོན་ཏན་ཐོས་ནས་ནི། བ་སྤུ་ལྡང་བའི་དགའ་བ་སྐྱེ་བར་འགྱུར་བའི། བདེ་སྐྱིད་ལ་ནི་ཡོངས་སུ་སྐྱོ་ཞིང་ཞེས་པའོ། བྱས་ཙང་སོ་སོ་གི་ལུས་ཀྱི་སྤུ་དང་དེ་འདྲ་ལྡང་ནས་རེད་པ་ཡ། ང་ཚོ་ཡང་ད་ལུས་ཀྱི་སྤུ་ལྡང་བ་དེ་ལ་ཡག་པོའི་ངེས་པ་དེ་མི་འདུག་བར་རེ་བར་རེ་གྲང་མོ་ཆགས་ན་ལུས་ཀྱི་སྤུ་ལྡང་ཡོང་གི་འདུག་བར་རེ་བར་རེ་སོ་སོ་ལ་ཞེད་སྣང་ཞིག་ཆེན་པོ་སྐྱེས་ན་ཡང་ལུས་ཀྱི་སྤུ་ལྡང་ཡོང་གི་འདུག་བར་རེ་བར་རེ་སོ་སོ་ཅིག་ཡང་དགའ་ཚོར་ཆེན་པོ་དང་འོ་ད་དེ་འདྲ་སྐྱེས་པ་ཡིན་ན་ཡང་སོ་སོ་ལུས་ཀྱི་སྤུ་ལྡང་། ད་ནི་ལུས་ཀྱི་སྤུ་ལྡང་བ་དེ་ཚོ་ག་རེ་རེད། སོ་སོ་གི་སེམས་ཁམས་ལ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་འོང་དུས་སྒང་ལ་ཁོ་རང་བཞིན་གྱི་ཨ་ནི་དེའི་གི་ཁོ་ལུས་ཁམས་ཀྱི་རླུང་དེ། འོ་དེ་ནི་ཁོ་རླུང་ལངས་འོང་དུས་སྒང་ལ་རླུང་དེ་ཚོ་རྩ་གི་ནང་ལ་འོ་དེ་ནི་ཅིག་འོང་དུས་སྒང་ལ་དེ་ནི་རྩ་དེ་ཁོ་ལུས་དེ་ཚོ་འགུལ་སྐྱོད་རྒྱག་འོང་དུས་སྒང་ལ་ད་ཁོ་རང་བཞིན་གྱི་ཁོ་སྤུ་དེ་ཚོ་ལྡང་ཡོང་ཡ། འོ་ད་དེ་འདྲ་ཅིག་ཡོང་གི་འདུག་ཡིན་ན་དེ་ལ་ཡང་དགའ་བའི་ཐོག་ནས་སྤུ་ལྡང་ཡ། སྙིང་རྗེ་སྐྱེ་བའི་སྤུ་ལྡང་། དངངས་སྐྲག་གི་ཐོག་ནས་གྲང་བའི་ཐོག་ནས་ད་སྤུ་ལྡང་ཡ་ལ་འདྲ་མི་འདྲ་ཡོད་པའི་ནང་ནས་ད་ནི་འདི་དགའ་བ་སྐྱེ་བའི་ཐོག་ནས་ང་ལ་ཡོན་ཏན་དེ་འདྲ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 ། ཁོ་ལས་ཀྱང་ང་ལ་ཡོན་ཏན་དེ་འདྲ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 ། དེའི་ཆ་ནས་ང་དགའ་བ་དེ་ནི་སྐྱེས་ནས་པས་སྤུ་ལྡང་བའི་དགའ་བ་སྐྱེ་བདེ་སྐྱིད་མྱོང་། འོ་དེ་འདྲ་ཅིག་བསམ་བློ་བཏང་ན། འོ་དེ་འདྲ་ཞིག་རེད། ད་གསུམ་པ་དེ་རེད། བསྒོམས་ནས་སྦྱོར་བ་ཉམས་སུ་བླང་བའི་ཚུལ། ད་དེ་འདྲ་ཅིག་བསྒོམས་ནས་ད་ཉམས་ལེན་བྱེད་པའི་སྐབས་ལ། ཅི་སྟེ་འདི་ལ་ཉེས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། ད་ཅི་སྟེ་ཟེར་དུས་སྒང་ལ་ད་ལྟ་སོ་སོ་ལས་དམན་པ་དེ་ལ་ཡང་ཟས་ནོར་དང་ལ་སོགས་པའི་ད་ཅིག་ཡོན་ཏན་ལ་སོགས་པ་དང་ད་ཅིག་ག་རེ་ག་རེ་ག་རེ་ཡོད་པ་ཡིན་ན། ཉེས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འོ། ད་གལ་སྲིད་ཉི་མའི་ཁོ་ང་ལས་ལྷག་པའི་ཅིག་དཔལ་འབྱོར་དང་ད་ཅིག་ག་རེ་ག་རེ་ག་རེ་ཅིག་ཟས་གོས་ལ་སོགས་པ་ཁོ་ལ་ཡོད་པ་ཡིན་ན་ཡང་། ཁོ་གིས་གལ་སྲིད་ཉི་མའི་ང་ལ་ཡ་ཅིག་རོགས་པ་བྱས་ང་ལ་ཡ་ལས་ཀ་བྱས་པ་ཡིན་ན། འདི་ལ་འཚོ་བ་ཙམ་ཕྱིན་ནས། ཁོ་ལ་ཡ་ཁོ་འཚོ་ཐུབ་ཡ་ཙམ་རེད་བ། གྲོད་ཁོག་ཡིན་ན་མ་ལྟོགས་པ་ཙམ། དེ་ནས་ཁོ་གཟུགས་པོ་ཡིན་ན་གྲང་མོ་དེ་ནས་མ་ཆགས་པ་ཙམ་དེ་འདྲའི་ཅིག་ཁོ་ལ་སྤྲད་ནས་ཁོ་འཚོ་ཐུབ་ཙམ་ཅིག་སྤྲད་ནས་གཞན་དག་ཚང་མ་དེ་སོ་སོ་ཚུར་ལེན་གྱི་ཡིན། འདི་ལ་འཚོ་བ་ཙམ་ཕྱིན། བདག་གི་སྟོབས་ཀྱིས་དེ་བླང་བྱ། ད་ཁོ་འཚོ་ཐུབ་པ་ཙམ་ཅིག་ཁོ་ལ་སྤྲད་ནས་དེ་གཞན་དག་ཚང་མ་དེ་སོ་སོ་གི་ཚུར་སྟོབས་ཤུགས་ཀྱི་ཐོག་ནས་ཁོ་དབང་ཡོད་བྱེད་པའི་ཐོག་ནས་ཕར་ཕྱོགས་དེ་སོ་སོ་གི་ལེན་གྱི་ཡིན། ཁོ་ས་ནས་ཚུར་ལེན་གྱི་ཡིན། འོ་ད་དེ་འདྲ་བྱས་འདུག་ཅི་སྟེ་འདི་ལ་ཟས་ནོར་སོགས་ཀྱི་ཉེས་པ་ཡོད་ཀྱང་། གལ་ཏེ་ངས་དེ་དེང་སེམས་ཅན་རྣམས་སྡུག་བསྔལ་སེལ་བ་ལ་སོགས་པའི་ལས་བྱས་ན། འོ་ད་ལྟ་འདི་སྐབས་ཀྱི་ཡང་ད་དེ་སོ་སོ་གི་ལས་བྱས་པ་ཟེར་བ་དེ་གཅིག་གོ་ཅི་བྱེད། ཡང་ན་ཨ་ནི་ངས་དེ་དེ་ནི་སེམས་ཅན་གཞན་ལ་ཡང་ཕན་ཐོགས་བྱས་པ་ཡིན་ན་ཟེར་རོ། ཁྱེད་རང་གི་སེམས་ཅན་གཞན་ལ་ཡང་ཕན་ཐོགས་བྱས་སྡུག་བསྔལ་སེལ་ཐབས་བྱས་དེ་ནི་བྱས་པ་ཡིན་ན། ཨ་ནི་ཁོ་ལ་ཡང་དེ་ནི་ཁོ་འཚོ་ཐབས་ཙམ་གྱི་ཟས་གོས་ཅིག་སྤྲད། འོ་དེ། འདི་ལ་ཟས་གོས་ལ་སོགས་པ་སྲོག་འཚོ་བའི་རྐྱེན་ཙམ་བྱིན། ལྷག་མ་དེར་ནི་བདག་གིས་ནུས་པའི་སྟོབས་ཀྱིས། དེ་ནི་རྙེད་པ་དེ་བླང་བར་བྱའོ། ཁོ་ས་ནས་ཚུར་ལེན་གྱི་ཡིན། འོ་ད་དེ། ཁོ་རང་གི་སེམས་ཅན་གྱི་དོན་བྱེད། སེམས་ཅན་ལ་ཕན་ཐོགས་བྱེད་དེ་ནི་བྱས་པ་ཡིན་ན། ཨ་ནི་ཁོ་འཚོ་ཐབས་ཙམ་ཅིག་ཁོ་ལ་ཡ་བེད་སྤྱོད་བཏང་ཡ་ཅིག་བཞག་གི་ཡིན། གཞན་དག་དེ་ཚོ་ཚང་མ་དེ་ངས་སྟོབས་ཤུགས་ཀྱི་ཐོག་ནས་ཚུར་ལེན་གྱི་ཡིན། བཞི་པ། ད་དེ་ལྟ་བུའི་ང་རྒྱལ་དང་བྲལ་བའི་ཉེས་དམིགས། ད་དེ་འདྲའི་གི་ང་རྒྱལ་དང་བྲལ་སོང་ན་ཉེས་དམིགས་འདི་འདྲ་ཡོད་རེད། འདི་ནི་བདེ་བའི་ཉམས་བཅས་ཤིང་། བདག་གིས་གནོད་དང་རྟ་སྦྱར་བྱ། ད་ངོས་ཟིན་འདི་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་དེ་སོ་སོ་གི་གང་སྒོམ་བྱ་ཡག་གི་བྱང་སེམས་ལྷས་བྱིན་ལྟ་བུ་དེ་དེ་ལ་ཡ་བདེ་བ་ལས་ཉམས་པར་བྱེད་ཀྱི་ཡིན། བདག་གི་གནོད་པ་དང་ཅིག་དེ་ཚོ་ཚང་མ་དཀའ་ངལ་དང་དེ་ཚོ་ཚང་མ་ཡིན་ན་ཡང་ཁོ་ལ་ཕར་ཨ་ནི་མྱོང་བཅུག་གི་ཡིན་ཟེར། འོ་དེ་འདྲ་ཅིག་བདག་གི་གནོད་དང་རྟ་སྦྱར་བྱ་ཟེར། འོ་དེ་འདྲ་ཅིག་ད་སྤྱོད་འཇུག་གི་འགྲེལ་བ་ཁ་ཤས་ནང་ལ་དེ་དག་རང་ད་འདི་ནང་ལ་བྱང་སེམས་འདི་ནི་སྙོམས་ལས་ཀྱི་བདེ་བ། ཡུལ་གྱི་བདེ་བ་ལས་ཉམས་ཟེར་བདེ་བ་དེ་སྙོམས་ལས་ཀྱི་བདེ་བ་གསུངས་འདུག་ད་སྙོམས་ལས་ཀྱི་བདེ་བ་ཇི་ལྟར་བྱས་ནས་སྙོམས་ལས་ཟེར་དེ་ ང་ཚོ་ལེ་ལོ་ལ་ཡང་གོ་གི་ཡོད་རེད། ཡང་ལེ་ལོ་གི་རྒྱུ། ཡང་ཕྱོགས་གཅིག་ནས་སྙོམ་ལས་ཟེར་ཡ་དེ་ལེ་ལོ་ལ་ཡང་གོ་གི་རེད། ཡང་ཕྱོགས་གཅིག་ནས་ག་རེ་ཟེར་སྙོམ་ལས་ཟེར་ཡ་དེ་གང་ལ་ལེ་ལོ་གི་རྒྱུ་ང་ཚོ་གཉིད་ཀྱི་བདེ་བ་དང་ཨ་ནི་ཅིག་དེ་འདྲ་གི་ཅིག་རྣམ་གཡེང་ལ་སོགས་པའི་དེ་འདྲ་གི་བདེ་བ་དེ་ལ་ཡང་སྙོམ་ལས་ཟེར། འོ་ད་དེ་འདྲ་གི་བདེ་བ་དེ་ཚོ་ལས་ཉམས་པར་བྱས་ཤིང་། ཉམས་པར་བྱས་ཤིང་། བདག་གི་སྡུག་བསྔལ་ཁུར་དུ་བསྐུར་ནས། ད་སོ་སོ་ལ་སྡུག་བསྔལ་ད་དེ་འདྲའི་ག་རེ་ཡོད་པ་ཡིན་ན་ཁོ་ལ་ཕར་དེ་ནི་མྱོང་བཅུག་ནས། བདག་སེམས་ཅན་རྣམས་ཀྱི་སྡུག་བསྔལ་སེལ་བའི་གནོད་པ་དང་རྟག་ཏུ་སྦྱར་བར་བྱའོ། འོ་ད་སེམས་ཅན་ལ་སྡུག་བསྔལ་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ཨ་ནི་ཁོ་ལ་ཡ་དེ་ནི་མྱོང་བཅུག་ཡ་ད་དེ་སེལ་བཅུག་ཡ་འོ་དེ་ནི་བྱེད་ཀྱི་ཡིན། གལ་སྲིད་ཉི་མའི་ང་རྒྱལ་སྒོམ་མ་ཐུབ་ན་དེ་འདྲ་དེ་ཡོང་གི་མ་རེད་ཟེར་འགྲོ་ཅིག་དེ་མེད་འགྲོ་དེ། འོ་དེ་འདྲ་ཅིག་ད་སྒོམ་པའི་འབྲས་བུ་དེ་ལ། ད་དེ་འདྲའི་སྒོམ་པའི་ད་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་ད། ད་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་བསྒོམས་ནས་ཆེད་དམིགས་ཀྱི་སོ་སོ་དེ་འདྲའི་བསམ་བློ་བཏང་ནས་སོ་སོ་དེ་མི་གཉིས་ལ་བསམ་བློ་བཏང་ནས་ཕར་འགྲན་སེམས་ཚུར་འགྲན་སེམས་ཕར་ཕྲག་དོག་ཚུར་ཕྲག་ཨ་ནི་ཕར་ང་རྒྱལ་དེ་འདྲའི་སྒོམ་པའི་ཐོག་ནས་དེ་འདྲའི་བྱེད་འོང་དུས་གང་ལ་ད་ག་རེ་རེད་ཟེར་དུས་གང་ལ་རང་གཅེས་འཛིན་ཟེར་ཡ་དེ་སོ་སོ་གི་ངོས་བཟུང་གསལ་བོ་ཐུབ་ཡོང་དགོས་རེད། རང་གཅེས་འཛིན་ཟེར་ཡ་དེ་སྡུག་ཅག་ཡིན་པ་དང་ད་རང་གཅེས་འཛིན་ཟེར་ཡ་དེ་ཡོད་པ་དེ་སྲིད་དུ་ད་དཔེ་ཅིག་རང་དོན་རྐྱང་པ་མ་གཏོགས་གཞན་ལ་ཡང་ཁྱོན་ནས་གཞན་གྱི་བདེ་སྡུག་ལ་ཁྱོན་ནས་བསམ་བློ་མ་བཏང་མཁན་གྱི་བློ་དེ་འདྲ་གི་བློ་སྡུག་ཅག་ཅིག་ཡིན་པ་དང་དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་དེ་གསལ་བོ་དེ་ནས་ངོས་ཟིན་ཐུབ་ཡོང་གི་ཡོད་རེད། འོ་ད་དེ་ད་དེ་ལ་བཞི་འདུག་ད་དཔེ། བདག་གཅེས་པར་བཟུང་བའི་ཉེས་དམིགས་བསམ་པ། བྱས་ཙང་དེ་གང་ལས་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་སོ་སོ་གི་ཆེད་དུ་དམིགས་ནས། སོ་སོ་གི་རྐང་བཙུགས་ནས་དེ་འདྲའི་སྒོམ་ནས་ད་ག་འདྲ་འདུག་ག་འདྲ་འདུག་ག་འདྲ་འདུག་སོ་སོ་ལ་ངོ་འཕྲོད་པའི་ཆེད་དུ་དེ་འདྲའི་སྒོམ་འོང་དུས་གང་ལ་ད་ག་རེ་ཡོང་དགོས་རེད་ཟེར་ཏེ། ཨོ་ད་དངོས་གནས་རང་གཅེས་འཛིན་ཟེར་ཡ་དེ་དཔེ་མི་སྲིད་སྡུག་ཅག་རེད་ཤག་དཔེར་ན་ང་རང་ད་ག་རང་མི་གཉིས་ལ་བསམ་བློ་བཏང་ནས་སྒོམ་པ་ཡིན་ན་གཅིག་གིས་གཅིག་ལ་ཕན་ཚུན་ཕྲག་དོག་དང་འགྲན་སེམས་དེ་འདྲའི་སྒོམ་འོང་དུས་གང་ལ་ཡ། དཔེ་སེམས་ཀྱི་ནང་ལོགས་ལ་ཡང་ཨ་ནི་ཁོ་ཕྲག་དོག་དང་འགྲན་སེམས་དེ་འདྲའི་སྒོམ་འོང་དུས་གང་ལ་ཁོ་དམིགས་བསལ་གྱི་ཚོར་བ་སྡུག་ཅག་ཅིག་སླེབས་པ་དང་གཅིག་ཕན་ཚུན་ཕན་ཐོགས་ཕན་སེམས་ཀྱི་དེ་འདྲའི་བསམ་བློ་བཏང་ནས་ཕན་ཚུན་སོ་སོ་མི་གཉིས་ལ་བསམ་བློ་བཏང་ནས་དེ་འདྲའི་སྒོམ་པ་ཡིན་ན་ཡང་ཨ་ནི་དཔེ་ཁོ་ཕན་ཐོགས་ཀྱི་བསམ་བློ་བཏང་འོང་དུས་གང་ལ་རང་བཞིན་གྱི་ཕྱོགས་གཉིས་ཆ་ལ་སྤྲོ་བ་སླེབས་ཡ། འོ་རང་གཅེས་འཛིན་དང་དེ་འདྲའི་བསམ་བློ་བཏང་འོང་དུས་གང་ལ་རང་བཞིན་གྱི་དཔེ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་དེ་ནས་དཀའ་ངལ་ཡོང་བ། འོ་དེ་འདྲའི་ཡོང་གི་འདུག་ཨ་བསམ་པའི་དེ་འདྲའི་གི་གསལ་བོ་ཅིག་ངོས་ཟིན་འོང་དུས་གང་ལ་ད་དེ་འདི་ན་བདག་གཅེས་པར་བཟུང་བའི་ཉེས་དམིགས་བསམ་པ། གཞན་གཅེས་པར་བཟུང་བ་ལ་ཕན་ཡོན་མཐའ་ཡས་པའི་ཤེས་བྱེད་དང་། ཕན་ཡོན་ཉིད་བཤད་པ་དང་། དེས་ན་གཞན་གཅེས་འཛིན་ལ་འབད་པར་གདམས་པའོ། འོ་ད་ས་བཅད་བཞི་གི་སྒོ་ནས་གསུངས་འདུག་ད་ལྟ་གི་གང་ལས་ང་རྒྱལ་ཕྲག་དོག་སྒོམ་པ་ལ་སོགས་པ་དེ་ཚོ་ཚང་མ་བྱས་ཙང་ད་དོན་དུ་མ་མཇུག་བསྡུས་ཡོང་དུས་གང་ལ་དེ་རེད། རང་གཅེས་འཛིན་གྱི་སྐྱོན་ངོས་ཟིན་ཐུབ་དང་གཞན་གཅེས་འཛིན་གྱི་ཡོན་ཏན་ངོས་བཟུང་ཐུབ་ཀྱི་ཐོག་ནས་ད་རང་གཅེས་འཛིན་ཉུང་རུ་དང་གཞན་གཅེས་འཛིན་དེ་ནས་ཉམས་ལེན་བྱེད་ཡ་འོ་ད་དེ་ནས་ཅིག་ང་ཚོ་པར་པར་ཡང་ད་འདི་འདྲའི་ཡོང་དགོས། སོ་སོ་གི་རྩོད་པ་ང་ཚོ་ད་བོད་ཀྱི་གྲྭ་ས་ལ་འདི་འདྲའི་གསར་བ་གང་ལ་ཨ་ནི་སོ་སོ་དེ་ནས་དང་པོ་རིགས་ལམ་དུ་སྦྱང་བའི་སྐབས་ལ་རིགས་ལམ་ད་སོ་སོ་ཡག་པོ་བཏང་མ་ཤེས་དུས་གང་ལ་དེ་ནས་ད་སོ་སོ་མི་གཉིས་ལ་བསམ་བློ་བཏང་ནས་ཨ་ནི་སོ་སོ་ཁོ་ལ་ཡ་དེ་ནས་ཕར་ད་ད་ས་དེ་ནས་བཏང་ནས་ཁོ་ལན་ག་རེ་རྒྱབ་དེ་ནས་རྒྱབ་ན་དེ་ནས་རྒྱབ་ན་དེ་ནས་མི་གཉིས་དེ་ནས་ཕྱོགས་གཉིས་ལ་དེ་ནས་བསམ་བློ་བཏང་དེ་ནས་བྱས་ནས་ཕར། འོ་དེ་འདྲ་བྱས་ནས་ཡང་བསམ་བློ་བཏང་བ་ནི་གང་ལ་ཡང་སོ་སོ་གི་ཅིག་རྩོད་པ་དེ་ཡར་རྒྱས་འགྲོ་ཡ་འོ་དེ་འདྲས། ད་དེ་འདྲ་གི་ཕྱོགས་མང་པོ་ལ་བསམ་བློ་བཏང་ཡོད་རེད་བ། འོ་ཅིག་སོ་སོ་སྡུག་ས་ནས་ཡང་མི་གཉིས་ལ་བསམ་བློ་བཏང་ནས་ཡང་ཕར་ཚུར་ཅིག་འོ་དེ་འདྲ་གི་ཚིག་སྡུག་ཅག་ལབ་རེས་དང་དེ་འདྲ་འདྲ་བོ་བྱས་པ་ཡིན་ན་ད་སོ་སོ་གི་སེམས་ལ་ཡང་ཚོར་བ་འདྲ་བོ་ག་རེ་ཁོ་ཡང་མི་གཉིས་དེ་སོ་སོ་བསམ་བློ་བཏང་ནས་དེ་ནས་ཕན་ཚུན་འོ་དེ་ནས་ཡང་མི་གཉིས་ལ་བསམ་བློ་བཏང་ནས་ཕན་ཚུན་འཆམ་པོ་བྱས་ཕན་ཚུན་དེ་འདྲ་བྱས་པ་ཡིན་ན་ཡང་ཚོར་བ་ག་རེ་སླེབས་ཀྱི་འདུག་འོ་དེ་འདྲ་གི་ཚོར་བ་སླེབས་སྟངས་མང་པོ་ཅིག་བསམ་བློ་བཏང་འོང་དུས་གང་ལ་དེ་ནས། ཁོ་རང་བཞིན་གྱི་བློ་ཡག་ག་དང་བློ་དྲང་པོ་དང་དེ་འདྲའི་གི་ཕྱོགས་ཀྱི་ཡོན་ཏན་དེ་གསལ་བོ་མཐོང་ཐུབ་ཡ་འོ་དེ་ནས་ཡོང་དགོས་རེད། རང་གཅེས་པར་བཟུང་བའི་ཉེས་དམིགས་བསམ་པ། ད་རང་གཅེས་པར་འཛིན་པའི་ཉེས་དམིགས་ད་རང་གཅེས་པར་བཟུང་བ་ཡིན་ན་དེ་ལ་སྐྱོན། འོ་དེ་ནས་ག་རེ་ཡོད་མེད་འོ་དེ་བསམ་དགོས་ཀྱི་རེད། ད་འདི་རེད། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འདི་ཡིས་ཟེར་དུས་གང་ལ་རང་གཅེས་འཛིན། རང་གཅེས་པར་བཟུང་བའི་གཅེས་འཛིན། རྒུད་པ་ཐམས་ཅད་ཀྱི་སྒོ་ཟེར་ནས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར། དོན་དག་རང་གཅེས་པར་འཛིན་པའི་གཅེས་འཛིན་འདི་གི། བརྒྱ་ཕྲག་ཐམས་ཅད་དུ་ཟེར་ན་ད་འདི་བརྒྱ་ཕྲག་ཐམས་ཅད་ཟེར་དུས་གང་ལ་སྐྱེ་བ་གྲངས་མེད་པ་ཟེར། འོ་དེ་ལ་འོ་མ་གཏོགས་འདི་ཡང་བརྒྱ་ཕྲག་ཁ་ཤས་ཅིག་གི་ཁོ་གྲངས་ངེས་ཅན་ཅིག་མ་རེད། གྲངས་མེད་པ་ཟེར་གོ་རེད། འདི་ཡི་བརྒྱ་ཕྲག་ཐམས་ཅད་དུ། ད་འདི་ཡི་པའི་སྐྱེ་བ་འདི་ནི་གྲངས་མེད་པ། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་འཁོར་བར་བདག་ལ་གནོད་པར་བྱེད། དེ་རེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་འདི་ཡིས། ད་སྐྱེ་བ་པའི་ཁྱོན་ནས་གྲངས་མེད་པ་དེ་ལ་ཡང་། ང་འཁོར་བ་འཁོར་བའི་གནས་སྐབས་འདི་ལ་གནོད་པ་འབའ་ཞིག་མ་གཏོགས་འདིས་ང་ལ་ཕན་ཐོགས་ཟེར་ཡ་དེ་སྤུ་རྩེ་ཙམ་བྱས་ཡོད་མ་རེད། དོན་དག་དེ་ཚོ་འཁོར་བར་བདག་ལ་གནོད་པར་བྱེད། འཁོར་བ་ནང་ལ་གནས་བཞིན་པའི་གནས་སྐབས་ལ་སྡུག་བསྔལ་དང་དཀའ་ངལ་རྙོག་དྲ་ཚང་མ་ཡོང་ཡ་དེ་དོན་དག་རང་གཅེས་འཛིན་འདི་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་དེ་འཁོར་བ་གནས་ལ་གནོད་པར་བྱེད། ཡིད་ཁྱོད་རང་དོན་བྱེད་འདོད་པས། ཡིད་ཁྱོད་ཟེར་དུས་སྒང་ལ་རང་གཅེས་འཛིན་ལ་ཕར་ང་ཚོ་ཡིན་ན་མི་ལ་སྐད་ཆ་བཤད་པ་ན་རང་གཅེས་འཛིན་གྱི་ཡིད་ཁྱེད་རང་། བསམ་ཡ་ག་རེ་རེད། ང་རང་གི་དོན་དག་བྱེད་གི་ཡོད། ངའི་དོན་དག་ང་ལ་བདེ་པོ་ངས་གཅིག་གཅིག་གཅིག་ཟེར་ནས་ཁྱེད་རང་གཅིག་རང་གི་དོན་དག་ཅིག་སྒྲུབ་གི་ཡོད་བསམ་པ་འདྲ་བོ་དང་དྲན་གི་ཡོད་རེད་ཟེར་ཁྱེད་རང་། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ཨོ་ཁྱེད་རང་རང་དོན་སྒྲུབ་དགོས་ཀྱི་འདུག་ང་ལ་སྐྱིད་པོ་སྒྲུབ་དགོས་ཀྱི་འདུག་ང་ལ་གཅིག་བྱེད་དགོས་འདུག་ང་ལ་བདེ་པོ་སྒྲུབ་དགོས་ཀྱི་འདུག་ང་མཐོ་བོ་བྱེད་དགོས་ཀྱི་འདུག་ང་ཡོན་ཏན་ཆེན་པོ་བྱེད་དགོས་ཀྱི་འདུག་ང་དཔེ་མིང་ཆེན་པོ་གཏམ་སྙན་གྲགས་ཆེན་པོ་ནོར་ལོངས་སྤྱོད་ཆེན་པོ་བྱེད་དགོས་ཀྱི་འདུག་བསམ་པའི་ཁྱེད་རང་དེ་འདྲའི་རྐྱང་རྐྱང་བསམ་གི་ཡོད་རེད། ཡིན་ན་ཁྱེད་རང་བསམ་པ་ནང་བཞིན་གྱི་ཐོག་ནས་དེ་ཡོང་གི་ཡ་ཡོད་མ་རེད་ལ། འོ་དེ་ནི་དེ་ཁྱེད་རང་གི་བསམ་བློ་དེ་འདི་པའི་ནོར་འཁྲུལ་གྱི་བསམ་བློ་དེ་འདྲ་ཅིག་རེད། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ད་བསྐལ་པ་འདི་བསྐལ་པ་དེ་ཡང་བསྐལ་པ་གྲངས་མེད་པ་ཟེར་བྱས་ཙང་གྲངས་ཀ་ཁྱོན་ནས་མེད་པ་ཅིག་དེ་འདྲ་ཅིག་རྫོགས་ཚར་རེད་ཟེར། ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་འདྲའི་འདྲ་བོ་ཅིག་བསམ་བློ་རྐྱང་རྐྱང་ནོར་འཁྲུལ་གྱི་བསམ་བློ་དེ་འདྲའི་རྐྱང་རྐྱང་ལ་མགོ་འཁོར་ནས་ད་ལྟ་བར་དུ་བསྡད་ཡོད་རེད། ངལ་བ་ཆེན་པོ་དེ་ལྟ་བུས། ད་དཔེ་ཁྱོན་ནས་དེ་འདྲ་ཅིག་བསམ་ནས་དེའི་གི་སྒང་ལ་ཡང་དཀའ་ངལ་མང་པོ་ཞིག་ད་དཔེ་ཁྱོན་ནས་དཀའ་ལས་རྒྱབ་སྟངས་དེ་ད་ག་ཚད་མ་རེད། ད་དེ་དངོས་གནས་ང་ཚོས་མཐོང་གི་འདུག་ཡ། ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་འདི་ལ་ཡང་དཀའ་ལས་ག་ཚོད་ཙམ་རྒྱག་གི་འདུག་ད། དེ་ཚང་མ་དེ་ངའི་ཆེད་དུ་རེད་བ། ང་ཡག་པོ་ཡོང་བའི་ཆེད་དུ། ང་མཐོ་བོ་ཡོང་བའི་ཆེད་དུ། ང་ལ་གཏམ་སྙན་གྲགས་ཡོང་བའི་ཆེད་དུ། ང་གཞན་ལས་རྒྱལ་བ་གི་ཆེད་དུ། འོ་ད་དེ་འདྲ་གི་ཆེད་དུ་ད་དེ་འདྲ་ཅིག་གི་བི་ཤ་བརྒྱབ་ནས་དེ་ནས་ཁོ་དཀའ་ལས་དེ་རྒྱབ། ལུས་དང་སེམས་ཚང་མ་ལ་དཀའ་ངལ་ཡོད་རེད། ད་དཀའ་ངལ་ལ་གདོང་ལེན་བྱས་ནས་ང་ཚོ་འཇིག་རྟེན་གྱི་ཕྱོགས་ལ་ད་དཀའ་ལས་མང་པོ་ཅིག་རྒྱག་དགོས་རེད། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ཁྱེད་རང་གི་བསམ་བློ་དེ་འདྲ་ཅིག་བཏང་བ་ལ་བརྟེན་ནས་ད་ལུས་ངག་གཉིས་བཀོལ་སྤྱོད་བྱེད། བཀོལ་སྤྱོད་བྱེད་པ་ལ་བརྟེན་ནས་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ད་དེ་འདྲ་ཡོད་པ་དེ་ཁོ་ཅིག་ལས་དེ་དང་དེ་ཡིས་བྱས་པའི་རྣམ་སྨིན་གྱི་ཆ་ནས་བསམ་བློ་བཏང་ན་འགྲིག་གི་འདུག་ང་ཚོ་མཐོང་ཆོས་མི་ཚེ་འདིའི་ནང་ལོགས་ལ་ཡིན་ན་འགྲིག་གི་འདུག་དཀའ་ངལ་དང་རྙོག་དྲ་ཚང་མ་དེ་རྩ་བ་དེ་ག་རེ་རེད། རང་གཅེས་འཛིན་གྱི་བསམ་བློ་ངན་པ་ཁྱེད་རང་ལ་བརྟེན་ནས་བྱུང་རྒྱུ་རེད། འོ་ད་ཉེས་དམིགས་བསམ་པ་ཟེར་དེ་དེ་རེད་ད། འདི་རང་ཕུན་སུམ་ཚོགས་པ་ཞིག་བྱེད་འདོད་ནས་རང་གཅེས་པར་བཟུང་བ་འདི་ཡིས། ཚེ་རབས་བརྒྱ་ཕྲག་ཐམས་ཅད་དུ་འཁོར་བར་འཁོར་བའི་ཚེ། བདག་ལ་དམྱལ་བ་ལ་སོགས་པའི་གནོད་པ་བྱས་ཤིང་། འོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་ཡ་དེ་ཡང་རང་གཅེས་འཛིན་ཁྱེད་རང་ལ་བརྟེན་ནས་བྱུང་ཡོད་རེད། བྱས་ཤིང་། ཡིད་ཁྱོད་རང་དོན། ཡིད་ཁྱོད། ཡིད་ཁྱོད་ཟེར་དེ་རང་གཅེས་འཛིན་གྱི་ཡིད་ཁྱེད་རང་ཟེར། རང་དོན་འབའ་ཞིག་བྱེད་འདོད་པས། ད་རང་དོན་རྐྱང་པ་རང་ཉིད་སོ་སོ་གཅིག་པུའི་ཆེད་དུ། འོ་དེ་སོ་སོ་གི་དོན་དག་རྐྱང་པ་བྱེད་འདོད་པས་བསྐལ་པ་གྲངས་མེད་པར་འདས་པར་གྱུར་ཀྱང་ཟེར། ད་བསྐལ་པ་མང་པོ་གྲངས་མེད་པར་འགྲོ་ས་རེད། དོན་མེད་པའི་ངལ་བ་ཆེན་པོ་དེ་ལྟ་བུ་ཡིས། དོན་མེད་ཀྱི་དཔེ་དཀའ་ངལ་རྐྱང་རྐྱང་མ་གཏོགས་དོན་དག་ཡོད་པ་ཅིག་ཀྱང་གྲུབ་འབྲས་ཐོབ་པ་ཅིག་ད་ལྟ་འདི་གནས་སྐབས་ལ་ཅིག་འོ་ད་དེ་དངོས་གནས་དྲང་ན་གཏན་འཁེལ་ཡག་གི་ཅིག་སོ་སོ་ལ་ཡ་ཅིག་ད་ལྟ་དེ་འདྲའི་དཀའ་ལས་ཅིག་བརྒྱབ། དེ་འདྲའི་གི་བསམ་བློ་ཅིག་དང་དེ་འདྲའི་དཀའ་ལས་ཅིག་བརྒྱབ་ནས་འོ་ད་ལྟ་དེ་དངོས་གནས་དྲང་ནས་ལྟ་ས་ཅིག་འདུག་འདི་ལྟ་ས་ཅིག་འདི་ལྟ་ས་ཅིག་འདུག་བསམ་པའི་དེ་འདྲའི་གི་གྲུབ་འབྲས་སྐད་གོ་ཅིག་ཐོན་ཡོད་མ་རེད། ང་ཚོར་རྨི་ལམ་གྱི་ནང་ལོགས་ལ་འདྲ་མི་འདྲ་ཅིག་ཡོང་བ་དེ་ཞོགས་ཀའི་སྐད་གོ་ཅིག་མི་འདུག་ཁོ་དྲན་པ་ཙམ་རེད་མ་གཏོགས་མི་འདུག་འོ་དེ་ནང་བཞིན་ཅིག་མ་གཏོགས་ཡོད་མ་རེད། ངལ་བ་ཆེན་པོ་དེ་ལྟ་བུས་ཁྱོད་ཀྱིས་བདག་ལ་འཁོར་བའི་སྡུག་བསྔལ་འབའ་ཞིག་བསྒྲུབས་སྙམ་དུ་བསམ་པ་ནི་བྱང་སེམས་ལྷས་བྱིན་རང་གིས་རང་ལ་དེ་ལྟར་སེམས་པའོ། འོ་དེ་རེད་ད། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་དང་རང་གཅེས་འཛིན་གྱི་སྐྱོན་ལྟ་ཉིད་དེ་ད་འདི་འདྲ་ཅིག་བསམ་བློ་བཏང་དགོས་རེད། ཁྱེད་རང་གིས་ང་ལ་ཡང་སྡུག་བསྔལ་འབའ་ཞིག་མ་གཏོགས་རང་གཅེས་འཛིན་ཁྱེད་རང་གིས་ང་ལ་ཡང་རང་གར་ཟ་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བ་ཟེར་ཡ་དེ་དུས་ནམ་ཡང་ཚེ་འདི་ལ་ཡིན་ན་རེད། འཇིག་རྟེན་ཕྱི་མ་ལ་བསམ་བློ་བཏང་ན་ཡང་འོ་དེ་ནི་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁྱོན་ནས་བསྒྲུབས་ཡོད་མ་རེད། འདི་ནི་བསམ་བློ་བཏང་དགོས་ཡོད་རེད། ད་འདི་ཚོ་དངོས་གནས་དྲང་ནས་ཡག་པོ་འདུག་ འོ་ད་དེ་ད་ག་རང་རེད། དཔེར་ན་མདང་དགོང་རང་ང་དེ་དྲ་ཐོག་ནས་མི་གཅིག་གིས་དེ་ནས་ཁོ་ལ་དྲི་བ་ཡོད། ཨ་ནི་དེ་ག་རེ་ཟ། དུས་ཚོད་ཅིག་འདི་བྱེད་རོགས་བྱེད་ཟེར། མདང་དགོང་ཨོ་ཅིག་ད་ཕན་ཚུན་དྲི་བ་དྲིས་ལན་དེ་འདྲ་བྱུང་། ད་ཁོ་རང་ལོ་ག་ཚོད་རེད་འདུག་ལོ་87་རེད་ཤག་ད་ཁོ་རང་ལ་སྤུ་གུ་གཉིས་ཡོད་པ་གང་ཞིག་ལ། ད་གཅིག་ད་ཁོ་རང་ལ་དཔེ་འཆམ་པོ་ཡོད་རེད། ཁོ་རང་ལ་ཧ་ཅང་གི་འཆམ་པོ་ཡོད་རེད། ད་ཡིན་ན་ཡང་ད་དཔེ་ཁོ་ཨ་ནི་དཔེ་གཟུགས་པོ་ཧ་ཅང་གི་རྒྱགས་པ་ཅིག་དེ་འདྲ་བྱས་ནས། དེ་འདྲ་ཡོང་དུས་སྒང་ལ་ད་ཁོ་ཁྲག་ཤེད་ཀྱི་ན་ཚ་ཞིག་ཆེན་པོ་དེ་འདྲ་བྱས་ནས་ད་ན་ནིང་ལོ་གྲོངས་སོང་། སྤུ་གུ་ཁོ་རང་དཔེ་འཆམ་པོ་ག་དུས་ཡིན་ན་ཁོ་རང་དང་མཉམ་དུ་བསྡད་ནས། དེ་ནས་ཁོ་རང་ཨ་མ་དང་མཉམ་དུ་བསྡད་དེ་ནས་འོ་དེ་ཨ་མ་ལ་བརྩེ་བ་ཡོད་དེ་ནས་ད་གྲོངས་འགྲོ་རེད་ད། ད་གཞན་དག་དེ་ཁོ་རང་ཡང་ལོགས་ཀ་སྐྱེ་དམན་དང་མཉམ་དུ་ལོགས་ཀ་བསྡད་དེ། བྱས་ཙང་ད་ལོགས་ཀ་བསྡད་འོང་དུས་སྒང་ལ་ད་ད་ལྟ་ག་རེ་དོན་དག་ག་རེ་ལབ་འདུག་བྱས་ཙང་། ད་དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་ཟེར་བ་དེ་ད་ཁྱད་མཚར་ཞེ་པོ་རེད་ཤག་མི་དེ་ཡར་ལོ་རྒན་གོག་ཆགས་འོང་དུས་སྒང་ལ་དེ་ནས་གཡུག་ཡོང་གི་འདུག་སུ་གང་གིས་འབྲེལ་བ་བྱེད་གི་མི་འདུག་ཐ་ན་ཁ་པར་ཅིག་ཡང་བཏང་གི་མི་འདུག་ཐ་ན་ཁྱེད་རང་ཁ་ལག་ཟ་ཚར་ཡིན་པས། ཁྱེད་རང་བདེ་པོ་ཡིན་པས་ཟེར་དེ་འདྲའི་ཁ་པར་ཅིག་ཡང་བཏང་རོགས། དཀོན་པོ་འདུག་ག་རེ་རེད། རྒན་གོག་ཡར་ཆགས་འོང་དུས་སྒང་ལ་དེ་འདྲ་བྱས་ནས་ཁོ་བེད་སྤྱོད་མེད་པ། ཁོ་བེད་སྤྱོད་མེད་པ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་དཔེ་ཕར་གཡུག་བཞག་གི་འདུག་ལོ་ཆུང་བའི་སྐབས་ལ་ཡང་དེ་ནས་དཔེ་ཅིག་འབྲེལ་བ་བྱེད་མཁན་དང་སོ་སོ་གི་ཡང་ཚང་མ་བྱེད་ཐུབ་ཀྱི་རེད་ལ། ཨ་ནི་དེ་འདྲའི་ཅིག་འབྲེལ་བ་བྱེད་མཁན་དང་དེ་འདྲའི་མང་པོ་ཡོད་རེད། ད་རྒན་གོག་ཆགས་འོང་དུས་སྒང་ལ་དེ་འདྲའི་མི་གི་དེ་ནས་དཔེ་གཡུག་ནས་སོ་སོ་རྐྱང་པ། ད་དེ་ནས་ཁང་པ་གི་ནང་ལོགས་ལ་སོ་སོ་རྐྱང་པ་དེ་འདྲ་བསྡད་དགོས་ཡ། ད་དེ་ག་རེ་རེད། ད་ག་འདྲ་ཡོང་གི་ཡོད་རེད། འོ་ད་དེ་ནས་ཁོ་དྲི་བ་ཁོ་རང་དེ་ནས་ཡོང་གི་འདུག་ཨ་ནི་ངས་ཁོ་རང་ལ་བསམ་ཚུལ་འདྲ་བོ། ད་ང་རང་གི་བསམ་ཚུལ་འདྲ་བོ་དེ་ག་རེ་བཤད་རེད་ཟེར་དུས་སྒང་ལ། ད་ག་རང་རེད། ང་རང་ཚོའི་འཛམ་བུ་གླིང་གི་མི་ད་ང་དང་ང་ཞེས་བྱ་བའི་དཔེ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་དང་པོ་ཤེས་ཡོན་སྤྲད་སྟངས་ཀྱི་ཆ་ནས་ཡིན་ན་རེད། སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཁོ་ཤེས་ཡོན་སྤྲད་སྟངས་དེ་ཡང་ཕྱི་ལོགས་ཀྱི་དེ་ནས་དཔལ་འབྱོར་འཚོལ་སྒྲུབ་བྱེད་སྟངས་དེ་ཁོ་ན་མ་གཏོགས། ཡ་རབས་བཟང་སྤྱོད། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་བསམ་ཤེས་ཟེར་ཡ་འདྲ་བོ། གཅིག་གིས་གཅིག་ལ་བྱམས་སྐྱོང་ཟེར་ཡ་འདྲ་བོ། གཅིག་གིས་གཅིག་ལ་ཡ་གཅིག་ཨ་ནི་གཅིག་བཟོད་བསྲན་ཟེར་ཡ་འདྲ་བོ། འདོད་ཆུང་ཆོག་ཤེས་ཟེར་ཡ་འདྲ་བོ། ནང་གི་བསམ་བློ་ལ་ཡང་སྦྱང་བརྡར་དང་། ནང་གི་བསམ་བློ་ལ་སློབ་སྦྱོང་ཁྱོན་ནས་ཁ་ནང་དུ་ཕྱོགས་ནས་ཚུར་སེམས་ཁམས་ལ་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་དུ་མ་སྤྲད་པ་ཅིག་དེ་འདྲའི་སློབ་སྦྱོང་ཨོ་དེ་ནས་སྤྲད་སྟངས་ཀྱི་ཐོག་ནས་ཨོ་དེ་ནས་ཁོ་ལན་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་གི་རེད་ལ། ད་ག་རང་དེ་ཆགས་ཀྱི་ཡོད་རེད། གཉིས་པའི་ཆ་ནས་དེ་འདྲའི་འདྲ་བོ་ཅིག་གི་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་དཔལ་འབྱོར་དེ་ཡར་རྒྱས་ཤུགས་ཆེན་པོ་འགྲོ་འོང་དུས་སྒང་ལ་ཡང་ད་ག་རེ་རེད་ཟེར་དུས། ག་རེ་གི་ཆ་ཡིན་ནའི་ང་སུ་གང་ལ་དེ་གཏུག་མི་དགོས་བསམ་པའི་གཞན་ལ་དེ་ནི་གཏུག་མེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་འོང་གི་རེད། ག་རེ་ཟེར། ཨོ་ང་ལ་སྒོར་མོ་ནི་ཡོད། ང་ལ་ཁང་པ་ནི་ཡོད། ང་ལ་འཕྲུལ་ཆས་ཡོད། ང་ལ་ཚང་མ་ཚང་མ་ཚང་མ་ཡོད། ད་ང་སུ་གང་ལ་གཏུག་མི་དགོས་བསམ་པའི་གཞན་དངོས་གནས་བྱས་ན་གཞན་ལ་མ་གཏུག་ནས་ཁྱོན་ནས་གནས་ཐུབ་ཡ་ཁོ་རང་ཡོད་མ་རེད། གནས་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་སོ་སོ་ཅིག་ཏོག་ཙམ་དཔལ་འབྱོར་ཏོག་ཙམ་ཕུན་སུམ་ཚོགས་པ་རེད་འོང་དུས་རང་བཞིན་གྱི་ང་ཁྱིམ་མཚེས་ལ་གཏུག་མི་དགོས། གྲོགས་པོ་གྲོགས་མོ་ལ་གཏུག་མི་དགོས། སུ་གང་ལ་གཏུག་མི་དགོས་བསམ་པའི་དེ་འདྲའི་གི་བསམ་བློ་ཡང་ཤུགས་ཆེན་པོ་ཅིག་སླེབས་དགོས་ཡོད་རེད། དེ་ནས་ཡང་ཕྱོགས་གཅིག་ནས་ག་རེ་རེད་ཟེར། ང་ཚོ་མི་དང་མིའི་བར་ལ་ཡ་དེ་ནས་དང་གཅིག་མི་གི་སེམས་ཅན་ལ་ལྟ་སྟངས་དེ། ང་ཚོ་སུ་དང་སུ་ཡིན་པ་ན་ཕན་ཚུན་གཅིག་གིས་གཅིག་ལ་ང་ཚོ་སྲོག་ལྡན་དང་ཚོར་བ་བདེ་སྡུག་ཡོད་ས་ལ་ལྟ་སྟངས་དེ་ག་རེ་ཡོད་རེད་ཟེར། འཕྲུལ་ཆས་རང་གི་འདུ་ཤེས་འདྲ་བོ་མ་གཏོགས་ཡོད་མ་རེད་ཟེར། ཁོ་འཕྲུལ་ཆས་རང་གི་ཁོ་བསམ་བློ་འདྲ་བོ་དེ་འདྲ་ཅིག་མ་གཏོགས། ང་ཚོ་གཅིག་ཕན་ཚུན་གཅིག་གིས་གཅིག་དངོས་གནས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ང་དང་གཅིག་པ་ཡིན་པ་དང་ཚོར་བ་བདེ་སྡུག་ཡོད་པ་དང་གཅིག་ད་ག་ཚོད་འཕྲུལ་ཆས་དང་མ་འདྲ་བའི་ང་ཚོ་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས་ང་ཚོ་ལ་ཡང་ཚོར་བ་བདེ་སྡུག་ཅིག་དང་འདས་མ་འོངས་མང་པོ་ཅིག་ལ་ཅིག་ཁོ་བསམ་བློ་བཏང་ཡ་ཅིག་དང་ཁོ་ལ་ཡ་དེ་ནི་ཚོར་ཤུགས་ཤུགས་ཆེན་པོ་ཅིག་ཡོད་རེད་བ། ཚོར་བ་བདེ་སྡུག་ཅིག་ཡོད་རེད། ཡིན་ན་ཡང་དེ་སོ་སོ་ལ་དེ་ཡོད་པ་ཧ་གོ་གི་ཡོད་རེད། ད་ཕར་ཕྱོགས་དེ་ལ་ཕར་འདུ་ཤེས་བསྟེན་སྟངས་དང་ཁོ་ལ་ཡ་དེ་ནི་བསམ་བློ་བཏང་སྟངས་ལ་ག་རེ་འཕྲུལ་ཆས་རང་གི་འདུ་ཤེས་མ་གཏོགས་ཡོད་མ་རེད། འཕྲུལ་ཆས་རང་གི་འདུ་ཤེས་མ་གཏོགས་མེད་དུས་སྒང་ལ་དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་ཁྱེད་རང་ལ་དཔེ་ཅིག་བཞག་དཔེར་ན་ང་ཚོ་རླངས་འཁོར་ཞིག་ཡིན་པ་ཡིན་ན་སོ་སོ་དེ་བེད་སྤྱོད་ཡོད་པའི་སྐབས་ལ་དེ་ལ་ཚོན་བཏང་གི་རེད། སྣུམ་བླུག་གི་རེད། ཨ་ནི་ཅིག་དེ་ནི་འདྲ་མི་འདྲ་བྱེད་གི་རེད། ཉི་མ་གཅིག་དེ་དཔེ་དེ་ག་རྙིང་པ་རྙིང་རྐྱང་ཆགས་ནས་ཁོ་བེད་སྤྱོད་མེད་པ་ཆགས་དུས་སྒང་ལ་ད་ག་རང་རེད་ཁོ། དེ་བདག་པོ་རྒྱག་གི་མ་རེད། ཨོ་གད་སྙིགས་ནང་ལ་གཡུག་ཡོང་གི་རེད། ཨོ་ད་དེ་འདྲའི་རེད། འོ་ཅིག་ཁོ་བདག་པོ་རྒྱག་གི་མི་འདུག་ཨ། བྱས་ཙང་ང་ཚོ་མི་ཟེར་ཡ་དེ་ཡང་ཅིག་ཕན་ཚུན་གཅིག་གཅིག་ལ་བེད་སྤྱོད་ཡོད་པའི་སྐབས་ལ་ཡང་ཅིག་འཆམ་མདོག་ཁ་པོ་བྱེད་གི་རེད། ནམ་ཞིག་གི་ཚེ་ན་སོ་སོ་རྒན་གོག་ཆགས་སོ་སོ་ལ་བེད་སྤྱོད་མེད་པ་ཟེར་ན་མི་འདུག་དེ་ དེ་ནས་འགྲོ་ཅིག་ཆགས་འོང་དུས་སྒང་ལ་དེ་ནས་སོ་སོ་ལ་འབྲེལ་ཐག་དང་རིང་པོ་འཛིན་ཡོང་ཡ་དེ་འོ་དེ་འདྲ་ཅིག་གི་ཆ་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་འགྲོ་ད་བསམ་ཚུལ་འགྲོ་དེ་འདྲ་བཤད་ཡིན། འོ་དེ་འདྲ་བྱས་ད་ཁོ་རང་གི་ཡང་དངོས་གནས་དྲང་ནས་ད་ད་ག་རང་རེད་ཤག་ངས་ཁོ་རང་ལ་དེ་འདྲ་ལབ་ཡིན། ད་དཔེར་ན་ང་ཚོ་བོད་པའི་སྲོལ་རྒྱུན་གྱི་ནང་ལོགས་ལ་བསླབ་བྱ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྤུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་སྤུ་གུ་ཆུང་ཆུང་ཁྱེད་རང་ཚོ་མི་རྒན་པ་ལ་རྩིས་ཐང་བྱེད་དགོས་ཀྱི་ཡོད་རེད། ཕ་མ་ལ་དེ་ནས་རྩིས་ཐང་ཡག་པོ་བྱེད་དགོས་རེད། ཕ་མ་ཡག་པོ་ཡོད་དགོས་ཀྱི་རེད་ཟེར། དང་པོ་ནས་ཕ་མས་ཨོ་དེ་འདྲ་བྱས་ནས་མི་རྒན་པ་དང་སོ་སོ་གི་ཕ་མ་གིས་དེ་འདྲ་བྱས་ནས་ཡ་བསླབ་བྱ་དེ་དང་པོ་ནས་དེ་ནས་རྒྱག་གི་རེད། ག་དུས་ཡིན་ན་དེ་བསླབ་བྱ་དེ་རྒྱག་གི་རེད། མ་གཏོགས་ལོ་18་བར་དུ་ངས་དེ་ང་རང་གི་སྤུ་གུ་དེ་འཚོ་སྐྱོང་བྱེད་དགོས། ལོ་18་དུ་ང་གཉིས་འབྲེལ་བ་ཡོད་མ་རེད། ཁོ་རང་ཁོ་རང་རེད། ང་རང་ང་རང་རེད། ཨོ་དེ་ཡང་དེའི་ཆ་ནས་ཀྱང་ཡང་དེ་བསམ་བློ་བཏང་སྟངས་ཀྱི་ཐོག་ནས་སོ་སོ་ལ་གྱོང་འདི་དེ་རག་ཡོད་རེད། གནས་སྐབས་འགྲིག་འགྲོ་གི་ཡོད་རེད། ད་ཡིན་ན་ཡང་འདི་འདྲའི་སྐབས་ལ་སོ་སོ་ལོ་ཆེན་པོ་ཆགས་ནས་ད་འདི་འདྲའི་ཆགས་འོང་དུས་སྒང་ལ་ད་དཀའ་ངལ་དེ་ཡོང་གི་ཡོད་རེད། ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སོ་སོ་ངས་དངོས་གནས་དྲང་པོ་ཡིན། ཕ་མ་གཅིག་གིས་སྤུ་གུ་གསོ་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ། སོ་སོ་རྒན་གོག་ཆགས་ན་ནི་སོ་སོ་དེ་ནས་ཅིག་གཡོག་ཡ་ད་དེ་འདྲ་གི་ཆེད་དུ་ཡིན་གྱི་རེད་བ་ཡ། ད་དེ་མ་ཡིན་དུས་སྒང་ལ་སོ་སོ་སྤུ་གུ་དེ་ཚོ་ད་ཙི་པས་ཁོ་རང་ཚོ་ཡིན་མདོག་མདོག་བྱས་ནས་འཁྱམ་འཁྱམ་འགྲོ། ནི་ཕར་ཕྱོགས་ཕ་མ་རྒན་གོག་དེ་མི་གཞན་དག་ཅིག་ཏུ་ཁོ་གར་ཟ་གཡོག་མཁན་ཡིན། ཁོ་ལ་ལྟ་མཁན་ཡིན་ཟེར་ནས་འོ་དེ་འདྲ་བྱས་ནས་ཉར་བསྡད་པ་རེད་ད། འོ་ད་དེ་ཚོ་ཧ་ཅང་གི་དཀའ་ལས་ཁག་པོ་འདུག་ད་དེ་ཚོ་ཚང་མ་དེ་འདྲ་ཅིག་དཀའ་ལས་དེ་འདྲ་ཡོང་གི་ཡོད་རེད། ཨེ་ནི་ངས་ད་ཁོ་ལ་སེམས་གསོ་འདྲ་བོ་ཚད་དེ་ག་རེ་འདྲ་བོ་བྱས་ཡོད་ལབ་ནས། ད་ཁྱེད་རང་དཔེ་དེ་ག་རང་གར་ཟ་སོ་སོ་རྐྱང་པ་ཡིན་བསམ་པའི་ང་རྐྱང་པ་ད་ང་གྲོགས་མེད་ཁེར་རྐྱང་ལྷག་སོང་བསམ་པའི་དེ་བསམ་བློ་དེ་ཤུགས་ཆེན་པོ་མ་བྱེད། ཡང་སོ་སོ་གཅིག་གཅིག་པུ་ཡིན། ང་ཡང་ང་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ངའི་གཅིག་སྤུན་ཀྱག་དང་ཚང་མ་དེ་བོད་ལ་ཡོད་རེད། ང་གཅིག་པུ་རྒྱ་གར་ལ་ཡོད་རེད། ང་རྒན་གོག་འདི་འདྲ་ཅིག་ཆགས་སོང་། ང་རང་ཤ་གཅིག་གི་ནང་ལ་ང་མི་གཅིག་པུ་རེད། ཡིན་ན་ཡང་སོ་སོ་བསམ་བློ་བཏང་ཕྱོགས་ཅིག་བྱས་པ་ཡིན་ན་ཡང་ཁོ་དཀའ་ངལ་མ་ཚོར་བ་ལ་ཏན་ཏན་ཕན་གི་རེད། འོ་ད་ཅིག་སོ་སོ་ལ་ཡང་ཅིག་དེ་འདྲ་གི་རོགས་པ་ཅིག་དང་ཅིག་ཡང་དང་དེ་མང་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་ཚོ་གི་འདོད་པ་ལ་བསྟུན་བསྡད་དགོས་དེ། ཡང་ཅིག་དཔེ་དེ་ནས་རྙོག་དྲ་བཤད་མཁན་དེ་ཟུར་ནས་ཡང་རྙོག་དྲ་བཤད་ཡ་འདྲ་བོ་དང་ཅིག་དཔེ་ཁོ་སོ་སོ་གི་ལབ་ན་ཡང་ཁ་མ་ཉན་པ་དང་འོ་དེ་འདྲ་མང་པོ་ཅིག་བྱས་པ་ཡིན་ན་ཡང་སོ་སོ་ལ་དེ་ནས་དཀའ་ངལ་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་འདྲ་བསམ་བློ་བཏང་པ་ཡིན་ན་ཡང་སོ་ཁོ་དེ་འདྲ་མེད་པ་ཡིན་ན་ཡང་སོ་སོ་གཅིག་པུ་ཡིན་པ་ཡིན་ན་སོ་སོ་གི་འདོད་པ་དེ་མ་གཏོགས་སོ་སོ་གཉིད་ཉལ་སྤྲོ་ན་གཉིད། ཁ་ལག་ཟ་སྙིང་སྤྲོ་ན་ཟ། འཁྱམ་སྙིང་སྤྲོ་ན་འཁྱམ། སོ་སོ་གཅིག་པུ་གི་འདོད་པ་མ་གཏོགས་གཏུག་མི་དགོས་དེ་གང་ལ་ཡང་དེ་འདྲ་ལ་བསམ་བློ་བཏང་ན་ཡང་ཏོག་ཙམ་ཏོག་ཙམ་ཕན་གི་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས། ཁྱེད་རང་དེ་ནས་ཡེ་ཤུ་ལ་དད་པ་བྱེད་མཁན་ཅིག་ཡིན་སོང་ཙང་བྱས་ཙང་ང་ཚོ་ཀུ་ཅི་དཀོན་མཆོག་གི་མ་བཟོ་འཇོག་ཅིག་དང་ང་ཚོ་གི་བློ་གཏད་བཅོལ་ས་འདྲ་བོ་དང་རེ་བ་རྒྱབ་ས་འདྲ་བོ་དེ་དཀོན་མཆོག་ཡོད་བསམ་པ་འདྲ་བོ་དེ་ནས་བསམ་བློ་བཏང་པ། ཨོ་ང་ལུས་པོ་ཁེར་རྐྱང་ཤ་ལ་ནང་ལ་ལུས་པོ་ཁེར་རྐྱང་རེད་མ་གཏོགས་ངའི་སེམས་འདི་ཁེར་རྐྱང་ཁྱོན་ནས་རྩ་བ་ཉིད་ནས་ཁྱེད་རང་ལ་དཔེ་དེ་ག་ཁྱེད་རང་ལ་ཅིག་སེམས་ཐག་ཉེ་པོ་བྱེད་མཁན་འདྲ་བོ་དང་ཅིག་ཨ་ནི་ཅིག་ད་ཁྱེད་རང་ལ་དེ་འདྲ་མེད་པ་ཡིན་ན་ད་དཔེ་ཁྱེད་རང་ལུས་སེམས་གཉིས་ཀ་ཁེར་རྐྱང་ལ་ལྷག་སོང་རེད། དེ་དཀའ་ལས་རེད། ཡིན་ན་ཡང་ཁྱེད་རང་ཨ་ནི་དཀོན་མཆོག་ལ་ཁྱེད་རང་ཡིད་ཆེས་བྱས་པ་ཡིན་ན་སོ་སོ་རེ་བ་བཅོལ་ས་ཅིག་ཡོང་གི་ཡང་སེམས་ལ་ཡང་དེ་ཚེ་སྐུ་གཟུགས་དོག་པོ་མ་ཡིན་མ་ཆགས་པ་ལ་ཕན་གི་རེད། ད་ག་ནང་བཞིན་གི་ཅིག་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་འདྲའི་ཕན་ཚུན་ཁྱེད་རང་ག་དུས་ཡིན་ན་ཅིག་ཡང་ང་ཚོ་དུས་ཚོད་ཡོད་སྐད་སྒྱུར་དང་དེ་འདྲའི་རག་པ་ཡིན་ན་ཨ་ནི་ང་ཚོ་མཉམ་དུ་ཕན་ཚུན་ག་དུས་ཡིན་ན་ཨ་ནི་སྐད་ཆ་བཤད་ཡོང་། ཨོ། ང་གྲོགས་མེད་ཁེར་རྐྱང་ལུས་པོ་གྲོགས་མེད་ཁེར་རྐྱང་རེད་མ་གཏོགས་སེམས་པ་གྲོགས་མེད་ཁེར་རྐྱང་ཁྱོན་ནས་མེད་བསམ་པ་རུ་ཁྱེད་རང་དེ་བསམ་བློ་བཏང་ཤོག་ཨོ། ཁོ་སེམས་པ་ཁོ་ག་རེ་རེད་ཟེར་ང་ལ་ག་རེ་ཡིན་ན་རེ་བ་རྒྱབ་ས་འདུག་ཨོ་དེ་ནས་ཡང་མི་ཁ་ཤས་ཁ་ཤས་ང་ལ་ཡ་ཨོ་དེ་འདྲས་ཅིག་ཨོ་བྱམས་སྐྱོང་བྱེད་མཁན་ཡོད་རེད་བསམ་པ་རུ་ཨོ་དེ་འདྲས་བསམ་བློ་བཏང་དུས་ཁྱེད་རང་ཡང་ང་ཁེར་རྐྱང་རེད་བསམ་པའི་བསམ་བློ་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་གི་རེད་ཟེར་ཨོ་དེ་འདྲས་ལབ་ཀྱི་བྱུང་། ད་དོན་དག་ངས་འདི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་ལ་བྱས་ཙང་འཛམ་བུ་གླིང་ལ་སོ་སོ་གི་ཕ་མ་ཡིན་ན་དེ་ནི་བདག་པོ་མ་བརྒྱབ་ནས་དེ་ནི་བྱས་ནས་འོ་དེ་ནི་འགྲོ་བཞག་ཡ་དེ་གི་རྩ་བ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས་རང་གཅེས་འཛིན་ལ་ཐུག་ཡོང་གི་རེད་དེ། འོ་རང་གཅེས་འཛིན་ལ་ཐུག་ཡོང་དུས་གང་ལ་སོ་སོ་གི་ཕ་མ་ཡིན་ན་ཡང་བྱས་ཙང་དེ་འདྲའི་བྱས་ནས་བློས་བཏང་བྱེད་ཐུབ་གི་ཡོད་རེད། ད་དོན་དག་དེ་བྱེད་ཐུབ་ཡ་དེ་ཡ་དེ་ནི་ག་རེ་ཟེར་གཙོ་བོ་དེ་འོ་དེ་ནི་རང་གཅེས་འཛིན་གྱིས་ཕོངས་པ་རེད་ད། འོ་ད་དེ་ནི་ཞིག་རེད། ཡ་ད་དེ་འདྲས་ཅིག་རེད། ད་གཞན་གཅེས་པར་བཟུང་བ་ལ་ཕན་ཡོན་མཐའ་ཡས་པའི་ཤེས་བྱེད་ནི། དེ་ནི་ད་གཞན་གཅེས་པར་བཟུང་བ། གཞན་གྱི་དོན་ལ་བསམ་བློ་དང་གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པ་ཡིན་ན་བྱས་ཙང་ད་ལྟ་འདི་གི་འཛམ་བུ་གླིང་གི་ཡ་ཡ་རྒན་གོག་ཆགས་འོང་དུས་གང་ལ་ད་དཀའ་ལས་འདུག་ཟེར་གི། ཨོ་དེ་ནས་སྐད་རྒྱབ་པ་དེ་ཁྱོན་ནས་ཡོང་གི་མ་རེད་དེ། གཞན་གཅེས་འཛིན་ཤུགས་ཆེན་པོ་ཅིག་དང་དེ་ལ་ཡང་སྦྱང་བརྡར་དང་དེ་ལ་ཡང་གོམས་འདྲིས་དང་། དེ་ཅིག་དངོས་གནས་དྲང་གནས་ཤེས་ཡོན་དང་ང་ཚོ་མི་ཚེའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་པ་ཅིག་གི་ངོས་འཛིན་བྱས་པའི་ཐོག་ནས། དེའི་གི་ཐོག་ལ་ཡང་དེ་ནས་སོ་སོ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན། སོ་སོ་རྒན་རྒོན་ཆགས་པའི་སྐབས་ལ་ཡིན་ན་སོ་སོ་ལ་དཀའ་ལས་འཕྲད་གི་མ་རེད་ལ། སོ་སོ་གི་ཕ་མ་ལ་ཡིན་ན་ཡང་དཀའ་ལས་འཕྲད་གི་ཡོད་མ་རེད་ད། ང་ཚོས་དེ་འདྲའི་གི་བསམ་བློ་བཏང་མ་ཐུབ་དུས་སྒང་ལ་འདི་རང་གཅེས་འཛིན་དང་གཞན་གཅེས་འཛིན་ཟེར་དུས་སྒང་ནང་གཅིག་ཆོས་ལུགས་ཀྱི་ཉམས་ལེན་འདྲ་བོ་ཅིག་དང་དེ་འཇིག་རྟེན་ཕྱི་མ་ཞིག་ཅིག་ཕན་གི་ཁོ་ཆོས་ལུགས་པ་དེ་ཚོ་ཁོ་རང་དེ་ཉམས་ལེན་བྱེད་མཁན་གྱི་ཆོས་པ་དེ་ཚོ་ལ་ཕན་གི་ཡོད་ན་མ་གཏོགས་ང་ཚོ་ཅིག་མི་གི་ཁ་ཡོད་ལག་ཡོད་ཀྱི་མི་གི་དེ་ནི་ཉིན་རེ་གི་འཚོ་བའི་ནང་ལ་ད་ཁྱོན་ནས་དེ་ཕན་ཐོགས་ཡོད་པ་ཅིག་ཁྱོན་ནས་ངོས་འཛིན་བྱེད་གི་ཡོད་མ་རེད་བ། བྱས་ད་དེ་ངོས་འཛིན་མ་བྱས་པ་དེ་གི་དེ་ཕུང་གི་ཡོད་རེད། མ་གཏོགས་དངོས་གནས་བྱས་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་བྱས་ན་སྐྱོན་ཡོད་པ། གཞན་གཅེས་པར་བཟུང་གཅེས་འཛིན་དེ་ཤུགས་ཆེན་པོ་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་རང་གཞན་ཚང་མ་གི་ཁེ་བཟང་ཐོབ་ཀྱི་ཡོད་པ་ཅིག་མི་ཚེ་གི་ནང་ལོགས་ལ་ཡིན་ན་ཡང་དེ་ཕན་ཐོགས་ཡོད་པ་ཅིག་རེད་འདུག་ཡ། གཞན་གཅེས་འཛིན་ཤུགས་ཆེན་པོ་ན་ཕ་མས་ག་འདྲ་བྱས་ནས་བློས་བཏང་གི་རེད། དེ་ནམ་ཡང་བློས་བཏང་གི་མ་རེད། གཞན་གཅེས་པར་འཛིན་ཤེས་པའི་གཞན་གྱི་ནང་ལོགས་ལ་སོ་སོ་གི་ཕ་མ་ཚུད་བསྡད་ཡོད་རེད། དེ་དུས་ནམ་ཡང་རྒས་གསོ་ནང་ལ་སྐྱེ་གི་མ་རེད། དེ་ཕ་མ་གྲོངས་པས་སོ་སོ་ཅག་གཡོག་མ་ཐུབ་ནས་དེ་འདྲ་བྱེད་འོང་དུས་སྒང་ལ་ཕ་མ་དེ་འདྲ་ཆགས་གི་མ་རེད། གཞན་གཅེས་འཛིན་ཟེར་ཡ་དེ་མེད་ཚར་དུས་སྒང་ལ་ཡང་ཕ་མའི་སྒང་ལ་སླེབས་པ་ཡིན་ན་ཡང་ཕ་མ་གཡུག་ཡོང་དགོས་རེད་བ་དེ། འོ་ད་དེ་འདྲའི་འགྲོ་གི་རེད། འོ་འདི་ཡིན་དུས་སྒང་ལ་ད་ང་རང་ཚོ་འདི་སྤྱོད་འཇུག་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཡག་གི་ཅིག་དོན་དག་དངོས་གནས་འདྲ་བོ་དེ་ག་རེ་རེད་ཟེར། འདི་ཚོ་འདིའི་ནང་ལ་གང་གསུངས་པ་དེ་ཐམས་ཅད་ལོ། ང་རང་ཚོ་མི་ཚེ་སྐྱེལ་སྟངས་རང་ལ་རང་གང་ལ་ཡ་མ་འཁྱེར་ན་ཡ། ཁོ་ཁ་ཡོད་ལག་ཡོད་གི་ཁོ་ཕན་ཐོགས་ཡོད་པ་ཅིག་ད་འཇིག་རྟེན་ཕྱི་མ་དང་འབྲེལ་ནས་ཁོ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་པ་ཅིག་འོ་དེ་འདྲ་ཡོང་གི་རེད། ཁ་སང་ང་ཚོ་འོ་ད་དེ་འདི་ནང་ལ་མ་རེད། ང་ཚོ་ཡང་དེ་འོ་དེ་ནི་མི་གཞི་བཟང་པོ་ཟེར་བྱས་ཙང་ང་ཚོ་ཆོས་འཇིག་རྟེན་ག་རེ་ཡིན་ན་གཞི་མ་དེ་ག་རེ་རེད་ཟེར་ཏེ་མི་གཞི་བཟང་པོ་ཟེར། མི་བཟང་པོ་མི་ཡག་པོ་མི་སྤུས་དག་པོ་བྱེད་ཡ་དེ་ད་དེ་ཆོས་ཀྱི་རྩ་བ་ཡ་རེད་ལ་འཇིག་རྟེན་གྱི་རྩ་བ་ཡ་དེ་རེད་ད། དེ་ཡག་པོ་ཅིག་ཡོང་བ་ལ་རང་གཅེས་འཛིན་ཤུགས་ཆེན་པོ་ཡོད་པ་ཡིན་ན་མི་གཞི་བཟང་པོ་ཟེར་དེ་དུས་ནམ་ཡང་ཡོང་གི་མ་རེད། གཞན་གཅེས་འཛིན་ཟེར་དེ་དངོས་གནས་དྲང་གནས་རྣམ་དཔྱོད་དང་ལྡན་པའི་གཞན་གཅེས་འཛིན་ཟེར་དེ་ཡོད་པ་ཡིན་ན། ད་ཁོ་རང་བཞིན་གྱི་མི་གཞི་བཟང་པོ་ཟེར་དེ་ཆགས་དགོས་རེད། དེ་རང་བཞིན་གྱི་མི་གཞི་བཟང་པོ་ཟེར་དེ་ཆགས་སོང་པ་ཡིན་ན་ཆོས་འཇིག་རྟེན་གཉིས་ཀ་ལ་དེ་རེད་ད། མི་ཚེ་གི་ནང་ལོགས་ལ་ཡིན་ན་དེ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲ་རེད། ཡ། ད་གཞན་གཅེས་པར་བཟུང་བ་ལ་ཕན་ཡོན་མཐའ་ཡས་པའི་ཤེས་བྱེད། ད་དེ་ལ་ཡང་ཕན་ཡོན་དཔེ་བསམ་གྱིས་མི་ཁྱབ་པ་ཡོད་རེད། རེད་བ་ཡ། རང་ཉིད་གཅེས་འཛིན་རྒུད་པ་ཀུན། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེའི་ཡོན་ཏན་ཟེར་ཡ་དེ་ང་ཚོ་ཅིག་སྐྱེ་བ་ཕན་ཆད་རྐྱང་རྐྱང་དང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་གོ་འཕང་ཐོབ་ཡ་འགྲོ་གི་དེ་འདྲ་གི་ཡོན་ཏན་རྐྱང་རྐྱང་མ་རེད། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ཏེ་ཡོན་ཏན་ཀུན་ཟེར་ང་ཚོ་ཚེ་འདི་དང་ཕྱི་མ་དང་ང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་ན་ཡང་ཁོ་ག་རེ་ཟ་གཞན་གཅེས་པར་འཛིན་པ་ལ་ཡོན་ཏན་ཆེན་པོ་ཡོད་རེད་ཟེར་བ་དེ། རེད་བ། གཞན་གཅེས་འཛིན་ཟེར་དེ་ཤུགས་ཆེན་པོ་ཡོད་པ་ནི་གཞན་ལ་བསམ་ཤེས་བྱེད་ཐུབ་ཀྱི་རེད། གཞན་ལ་ཡང་ལྟོས་ཀྱི་རེད། གཞན་ལ་དཀའ་ངལ་ཅིག་ཡོང་པ་ཡིན་ན་ཡང་དེ་ལ་ཡང་རོགས་པ་བྱེད་ཀྱི་རེད། གལ་སྲིད་ཉི་མས་གཞན་ལ་རོགས་པ་བྱེད་མ་ཐུབ་ན་ཡང་དེ་ལ་གནོད་རྩ་བ་ཉིད་ནས་སྐྱེལ་གྱི་མ་རེད་དེ། གཞན་གཅེས་འཛིན་དེ་ཤུགས་ཆེན་པོ་མེད་སོང་ཙང་སོ་སོ་གི་ཁེ་བཟང་གི་ཆེད་དུ་གཞན་གྱི་ཚེ་སྲོག་འཕྲོག་དགོས་ན་ཁ་སང་ང་གང་ལ་ཡང་འདུག་ཨོ་རྐུན་མ་རྒྱག་གི་རེད། ཇག་པ་རྒྱག་གི་རེད། ལོག་གཡེམ་བྱེད་གི་རེད། འདྲ་མི་འདྲ་བྱེད་གི་རེད། ཐ་ན་དེ་ནི་དཔེ་ཅིག་སོ་སོ་གི་ཕ་མ་ཡིན་ན་ཡང་དེ་ནི་ཨོ་བསད་དགོས་ན་ཡང་དེ་ནི་བསད་ཡོང་གི་རེད་ཟེར། དེ་ཚོ་ཚང་མ་དེ་གཞན་རང་གཅེས་འཛིན་གྱི་ཕུང་ག་ཞིག་མ་རེད། རེད་རེད། རང་གཅེས་འཛིན་གྱི་ཕུང་། གཞན་གཅེས་འཛིན་གྱི་ཉམས་ལེན་མེད་པ། འོ་དེ་ནི་རང་གཅེས་འཛིན་གྱི་གཞན་དབང་དུ་སོང་བའི་དབང་གིས་དེ་ཡོང་གི་ཡོད་རེད་བ། འོ་འདི་རེད། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་གྱིས་དང་། འོ་དེ་ནི་གང་གི་རང་གཅེས་འཛིན་གྱི་སྐྱོན་སྒོ་ཐམས་ཅད་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་ཐམས་ཅད་ནས་བསམ་པའི་ཐོག་ནས་དེ་ལྟར་ངེས་པར། དེ་འདྲ་ཅིག་སོ་སོ་ངེས་ངེས་ཏག་ཏག་ཅིག་བྱས་ནས་སོ་སོ་དེ་ཤེས་པ་བྱས་ནས་དེ་ཤེས་པར་བྱེད་པ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། སློབ་སྦྱོང་མ་བྱས་ནས་གསོལ་བ་སྨོན་ལམ་བཏབ་ནས་རང་གཅེས་འཛིན་མ་རེད། གཞན་གཅེས་འཛིན་རང་རྒྱུད་ལ་སྐྱེ་མཁན་སུ་གང་ཡོད་མ་རེད་བ། སྔོན་གྱི་དེ་ནི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ང་ཚོ་རྒྱ་གར་རེད། བོད་ཀྱི་རེད། སྐྱེས་ཆེན་དམ་པ་སུ་དང་སུ་ཡིན་པ་ཡིན་ན་དཀའ་ལས་བརྒྱབ། སློབ་སྦྱོང་བྱས། ཉམས་ལེན་བྱས་ནས་གཞན་གཅེས་འཛིན་ཟེར་ཡ་དེ་སོ་སོ་གི་རྒྱུད་ལ་ཏག་ཏག་སྐྱེས། རང་གཅེས་འཛིན་ལ་ཁ་གཏད་བཅག་ནས་ཕེབས་བསྡད་མཁན་རྐྱང་རྐྱང་རེད་མ་གཏོགས། སྐྱིད་པོ་བྱས་ནས་དེ་ནས་དེ་མཁྲེགས་པོ་རེད། ཆི་ཟིག་ད་དེ་དཀོན་མཆོག་ལ་གསོལ་བ་བཏབ་ན་འགྲིག་ས་རེད། དེ་འདྲའི་རྐྱང་རྐྱང་བྱས་ནས་སྐྱེ་མཁན་སུ་གང་ཡོང་དགོས་མ་རེད་བ། འདས་པའི་དུས་ལ་ཡང་བྱུང་མྱོང་བ་མ་རེད། ད་ལྟའི་དུས་གནས་སྐབས་ལ་ཡོང་རེད། མ་འོངས་པ་ལ་ཡང་ཁྱོད་རྩ་བ་ཉིད་ནས་བྱུང་གི་མ་རེད། ངེས་པར་དུ་སོ་སོ་དེ་ནས་དང་པོ་སྔོན་ལ་དེ་དང་དེ་ལ་སློབ་སྦྱོང་བྱེད། སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད། འོ་དེ་འདྲའི་རིམ་པས་བྱས་པ་ཡིན་ན་ད་དངོས་གནས་རེ་བ་རྒྱག་པ་ཡོད་རེད་བ། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། འོ་དེ་འདྲའི་ཅིག་ངེས་པར་བྱས་ནས་གཞན་སེམས་ཅན་གྱི་དོན་ལ་ཡ། ད་སེམས་ཅན་གྱི་དོན་ལ་ཟེར་ཏེ་སེམས་ཅན་ལ་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལ་འཇུག་པ་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བསླུ་བ་ཡོད་མ་རེད། དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་གསུང་གི་མ་རེད་ཟེར། ང་ཚོ་ཞེ་ས་མ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གཅེས་པར་བཟུང་ན་ཕན་ཐོགས་རྒྱ་ཆེན་པོ་ཡོད་པ། ཚེ་འདི་དང་ཕྱི་མ་ཚང་མ་ལ་ཆོས་འཇིག་རྟེན་ཚང་མ་ལ་ཕན་ཐོགས་ཡོད་པ་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་གྱི་བཀའ་དེ་རྫུན་མ་མ་དེ་འདྲ་གི་གསུངས་འདུག་རྫུན་མ་མ་རེད། ཁྱེད་རང་དེ་གསུངས་པ་ནང་བཞིན་ཅིག་བྱས་པ་ཡིན་ན་ཁྱེད་རང་མགོ་སྐོར་རྩ་བ་ཉིད་ནས་ཐེབས་ཀྱི་མ་རེད། འོ་དེ་ཐུབ་པའི་བཀའ་ནི་མི་བསླུ་བས། དེའི་ཡོན་ཏན་ཆེས་མཐོང་འགྱུར། ཁྱེད་རང་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་སློབ་སྦྱོང་དང་ཉམས་ལེན་བྱས་དང་། རིམ་པས་རིམ་པས་བྱས་ནས་དེའི་གི་འབྲས་བུ་དང་དེའི་གི་ཕན་ཡོན་དེ་ཁོང་གིས་གསུངས་པ་ནང་བཞིན་དུ་ཁོ། ག་རེ་ཟེར་དེ་གང་ལ་ཁོ་མཐའ་ལ་ཡ་དེ་ནི་ཁོ་གྲུབ་འབྲས་དེ་མཐོ་རིས་མཐོ་རིས་གསལ་རིས་གསལ་རིས་འགྲོ་གི་རེད། དེའི་ཡོན་ཏན་ཆེས་མཐོང་འགྱུར། ཁྱེད་རང་དེ་འདྲ་ཅིག་བྱས་ལག་ལེན་ཅིག་བྱེད་དགོས་པའི་ཐོག་ནས་དེ་འདྲ་བྱས་དང་། ཨ་ནི་གྲུབ་འབྲས་དེ་རིམ་པས་རིམ་པས་རིམ་པས་བྱས་ནས་ཐོན་ཡོང་གི་རེད། འོ་ད་དེ་གསུང་གི་ཧ་ཅང་གི་ཡག་པོ་འདུག་དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེའི་ཡོན་ཏན་ཆེས་མཐོང་འགྱུར། འོ་དེ་རེད། ཐུབ་པའི་བཀའ་ལ་བསླུ་བ་ཡོད་མ་རེད། འོ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བསླུ་བ་མེད་པའི་རྒྱུ་མཚན་ག་རེ་རེད། བྱས་ཙང་ད་དེ་ང་ཚོ་བྱས་ཙང་ཐུབ་པའི་བཀའ་ནི་བསླུ་བ་ཡོད་མ་རེད། ཐུབ་པའི་བཀའ་གསུངས་པ་ནང་བཞིན་གྱི་སོ་སོ་ཉམས་ལེན་བྱས་པ་ཡིན་ན་སོ་སོ་མགོ་སྐོར་ཐེབས་གི་མ་རེད། ཚེ་འདི་ཡིན་ན་ཕྱི་མ་ཡིན་ན་ག་རེ་ལ་ཡིན་ན་ཡང་སོ་སོ་མགོ་སྐོར་རྩ་བ་ཉིད་ནས་ཐེབས་གི་མ་རེད། ཁྱེད་རང་ང་རང་ཚོ་གང་འདོད་པ་དེ་ག་རེ་བདེ་བ་རེད། ཁྱེད་རང་བདེ་བ་འདོད་པ་ནང་བཞིན་བདེ་བ་ཡོང་གི་རེད། སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་དེ་སེལ་ཐུབ་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད་བ། དེ་གསུངས་པ་ནང་བཞིན་དུ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་དེ་འདྲ་བྱས་པ་ཡིན་ན་དེ་ལ་ཡང་དེ་ནི། གཅིག་དེ་དངོས་གནས་ཡིན་པ་དེ་ད་ཉམས་མྱོང་གི་ཐོག་ནས་གྲུབ་ཡ་མང་པོ་ཅིག་ཡོང་གི་འདུག་ད་དེ་རིང་སང་ཉིན་འཛམ་བུ་གླིང་གི་རྙོག་དྲ་རེད། བྱས་ཙང་ད་གིན་ངས་ལོ་རྒྱུས་བཤད་དེ་ཚོ་ཚང་མ་དེ་འདྲའི་བཤད་ཡོང་དུས་ག་ལ་ཨ་ལས་དངོས་གནས་དྲང་གནས་ཀྱི་དཔེ་འདི་འདྲའི་གི་དཔེ་དེ་ནི་ནང་ཆོས་ནང་ལ་གང་གསུངས་པའི་བསླབ་བྱ་དེ་ཚོ་དང་དངོས་གནས་དྲང་གནས་རླབས་ཆེན་པོ་རེད་ཨ་བསམ། མདང་དགོང་ཅིག་སོ་སོ་གི་ཅིག་དེ་ལ་ཡ་བསམ་ཚུལ་བཤད་གི་བཤད་གི་སོ་སོ་གི་སེམས་ལ་ཡ་ཅིག་དེ་འདྲའི་གི་དཔེ་ཅིག་ཚོར་ཤུགས་དཔེ་ཤུགས་ཆེན་པོ་སླེབས་སོང་། དངོས་གནས་དྲང་གནས་འདི་ཚོ་ལ་ཉམས་ལེན་ཅིག་བྱེད་ཐུབ། འདི་འདྲའི་རིགས་བྱེད་ཐུབ་པ་ཡིན། ད་ལྟ་འདི་གི་འདི་འདྲའི་གི་དཀའ་ངལ་དེ་ཁྱོན་ནས་ཡོང་གི་མ་རེད། འདི་ཚོ་སྣང་མེད་ལ་བཞག་ངས་ཁོ་རང་ལ་ཡང་ལབ་ཡིན། ང་རང་ཚོ་དཔེར་ན་ཁྱེད་རང་ཚོ་ཡེ་ཤུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ད་ག་རང་འདི་བྱེད། དེ་བྱེད། ང་ཚོ་ནང་པ་ཡིན་ན་ཡང་ནང་པའི་རྗེས་འཇུག་མང་ཆེ་བ་གིས་འདི་དཀོན་མཆོག་གསུམ་མཁྱེན་ཟེར་ནས་ད་ག་རང་། ཁོ་ཅིག་དེ་ལ་ཡ་དད་པ་ཙམ་བྱེད་ཅིག་ལུགས་སྲོལ་ལམ་ལུགས་སྲོལ་འགྲོ་བོ་བྱེད་ཅིག་ལྷ་ཁང་ལ་མཆོད་མཇལ་འགྲོ་ཡ་དང་། ད་ག་རང་ཅིག་དཀོན་མཆོག་ལ་དད་པ་འགྲོ་བོ་ཅིག་གཟུངས་སྔགས་འགྲོ་བོ་ཅིག་ཡིན་ལ་མིན་ལ་ཅིག་བགྲང་ཡ་དེ་ཙམ་གི་ད་ཆོས་ཡིན་པ་འགྲོ་བོ་ཅིག་དེ་ལ་ཡ་ཅིག་དད་པ་འགྲོ་བོ་ཅིག་བྱེད་ཡ་འགྲོ་བོ་ད་ཅིག་ད་མི་ཚོ་ཚང་མ་གི་ཅིག་མཆོད་པ་ཕུལ་གི་འདུག་ཅིག་མཆོད་མཇལ་འགྲོ་གི་འདུག་ཟེར་ཏེ་དེ་ཅིག་གཡམ་རྒྱུག་འགྲོ་བོ་བྱས་ནས་དེ་ཙམ་མ་གཏོགས། དེ་ལས་གཞན་པ་བྱེད་དགོས་མ་རེད། མ་གཏོགས་ཆོས་ལུགས་ཡོངས་རྫོགས་ཀྱི་ནང་ལོགས་ལ་བསླབ་བྱ་གཙོ་བོ་ག་རེ་རེད་ཟེར་དུས་གང་། བྱམས་བརྩེ་བྱེད་དགོས་ཀྱི་ཡོད་རེད། ཕན་ཚུན་གཅིག་གིས་གཅིག་ལ་བྱམས་བརྩེ་སྒོམ་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་ཡང་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཆོས་ལུགས་ཚང་མའི་བསླབ་བྱ་ནང་འདུག་ཨ། ང་ན་ནིང་ཕ་གི་ལ་ཕར་འགྲོ་བའི་སྐབས་ལ་ང་དེ་ནི་ཁ་ཆེ་གི་མ་རེད་དེ་ཧིན་ཁ་ཆེ་གི་ལྷ་ཁང་ནང་ལ་ཡང་འགྲོ་ཡིན། ཨ་ནི་ཡེ་ཤུ་གི་ལྷ་ཁང་ཆེན་པོ་གཉིས་ཀྱི་ནང་ལ་འགྲོ་ཡིན། འོ་དེ་སྐབས་ལ་ཁོ་ཚོ་གི་བླ་མ་དེ་ཚོ་མ་དེ་དེ་ནི་ཁོ་གསུང་ཆོས་གནང་བའི་སྐབས་ལ་ད་ག་རང་རེད་འདུག་བྱམས་བརྩེ་སྒོམ་དགོས་རེད། ང་ཚོ་འཇིག་རྟེན་བཀོད་པ་པོ་གི་དེ་ནི་བྱམས་བརྩེ་སྒོམ་པ་ཡིན་ན་སོ་སོ་དེ་ནི་དཀོན་མཆོག་དང་འབྲེལ་བ་ཆགས་ཀྱི་རེད། བྱམས་བརྩེ་མ་སྒོམ་དཀོན་མཆོག་གི་བཀའ་ལ་མ་ཉན་པ་ཡིན་ན་ཨ་ནི་དཀོན་མཆོག་དང་འབྲེལ་བ་ཆགས་ཀྱི་མ་རེད་ཟེར་ནས་ཁོ་ཚོ་གི་བསླབ་བྱ་གཙོ་བོ་དེ་རེད་འདུག་བྱས་ཙང་ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྟོན་པ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མའི་བསླབ་བྱ་ད་ག་རང་དེ་རེད། དེ་རེད། ད་ཡིན་ན་བསླབ་བྱ་དེ་གང་ཡིན་དེ་ལ་ཡང་ང་ཚོ་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད། འོ་དེ་གི་ཕོངས་པ་རེད། མ་གཏོགས་ང་ཚོ་དེ་འདྲའི་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་རང་རང་སོ་སོ་གི་སྟོན་པས་གང་གསུངས་པའི་བསླབ་བྱ་གཙོ་བོ་དེ་ག་རེ་ཡིན་པ་དང་། དེ་ལ་ཡང་སློབ་སྦྱོང་བྱས་དེ་ཉམས་ལེན་བྱས་པ་ཡིན་ན་ད་ལྟའི་གནས་སྐབས་ཀྱི་འཛམ་བུ་གླིང་གི་དཀའ་ངལ་དེ་ཕྱེད་ཀ་དེ་ཡང་ཡོང་གི་མ་རེད། དེ་ང་ཚོ་ཆོས་ཁས་ལེན་པ་ཙམ་དུ་མ་ཟད་པའི་ཆོས་ཁས་མི་ལེན་མཁན་ཚོ་ལ་ཡིན་ན་དེ་བསླབ་བྱ་དེ་ཚོ་ཚང་མ་གི་དེ་ནི་ཕན་ཐོགས་ཡོང་གི་ཡོད་རེད། ཡིན་ན་ང་ཚོ་དད་པ་འདྲ་བོ་ཅིག་བྱས་དེ་འདྲས་མ་གཏོགས། ཁོ་ཚོ་གི་གསུང་གཙོ་བོ་ག་རེ། བསླབ་བྱ་གཙོ་བོ་ག་རེ་རེད། ཁོ་ཚོ་ལ་དད་པ་བྱས་ནས་དད་པ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁོ་ཚོ་ལ་དད་པ་བྱས་ནས་ང་ཚོ་ལ་ཡ་དེ། ཁོ་ཚོ་ས་ནས་ད་ག་རེ་བྱིན་རླབས་ག་རེ་ལེན་ཡ་འདུག་དེ་ཁྱོན་ནས་ལྟ་གི་ཡོད་མ་རེད། མ་གཏོགས་བྱིན་རླབས་གཙོ་བོ་ག་རེ་ཟེར། ཁོ་ཚོ་གི་གང་གསུངས་པའི་བསླབ་བྱ་དེ་ང་ཚོ་དེ་ལ་སློབ་སྦྱོང་བྱེད། ཁོ་ཚོ་གིས་ང་ཚོ་ལ་སློབ་སྦྱོང་ཅིག་སྤྲད་ཤག་ཁོ་ཚོ་སྟོན་པ་ཟེར་དེ་ག་རེ་སྟོན་ཡོད། ང་ཚོ་གི་སློབ་སྟོན་པ་ཡིན་དུས་གང་ཁོ་ཚོ་ང་ཚོ་ལ་བསླབ་བྱ་མང་པོ་ཅིག་མར་སློབ་སྦྱོང་སྤྲད་ཤག་དེ་སློབ་སྦྱོང་སྤྲད་པ་ནང་བཞིན་དེ་ལ་སློབ་སྦྱོང་བྱེད་ཉམས་ལེན་བྱས་བཞག་པ་ཡིན་ན། དཀའ་ངལ་མང་པོ་ཅིག་སེལ་འགྲོ་གི་ཡོད། འོ་དེ་འདྲ་ཅིག་བྱས་ཙང་ད་དེ་ནང་ནས་མཐུན་པའི་བཀའ་ནི་མི་བསླུ་བས། ད་མཐུན་པའི་བཀའ་མི་བསླུ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་། ད་ལྟ་རྣམ་འགྲེལ་ནང་ལོགས་ལ་དེ་ཡོད་རེད་བ། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། སྐྱོབ་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱོབ་པ་རེད། སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་སྐྱོབ་པ་བླ་ན་མེད་པ་རེད། ག་རེ་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་ཐབས་ག་རེ་བྱས་ཡོད་རེད། སྡུག་བསྔལ་གྱི་རྒྱུ་འདི་འདྲ་རེད། སྡུག་བསྔལ་གྱི་རྒྱུ་ཉུང་རུ་གཏང་དགོས་རེད། སྡུག་བསྔལ་གྱི་རྒྱུ་ཉུང་རུ་བཏང་བ་ལ་གཉེན་པོ་འདི་འདྲ་འདི་འདྲ་ཅིག་སྒོམ་དགོས་ཀྱི་རེད་ཟེར་ནས་དཔེ་ཁྱོན་ནས། ཕྱོགས་གཅིག་ནས་སྡུག་བསྔལ་ངོ་སྤྲོད་བྱེད་རེད། སྡུག་བསྔལ་ངོ་སྤྲོད་བྱེད་པ་ཙམ་གྱིས་ཧང་སང་ཡ་ཡོད་མ་རེད། སྡུག་བསྔལ་ངོ་སྤྲོད་བྱེད། སྡུག་བསྔལ་གྱི་རྩ་བ་འདི་རེད་ད། འདིའི་སྡུག་བསྔལ་གྱི་རྩ་བ་དེ་མེད་པ་བཟོ་བ་ལ་དེ་ལ་གཉེན་པོ་འདི་ཡོད་རེད། འདི་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་ད་དཔེ་གསལ་བོ་བྱས་ནས་དེ་འདྲ་གི་པ་སློབ་སྟོན་གནང་བཞག་ཡོད་རེད། བྱས་ཙང་དེའི་ཆ་ནས་ཁོ་སྐྱོབ་པ་བླ་ན་མེད་པ་ཡིན་སོང་། སྐྱོབ་པ་ཉིད་གཟིགས་ལམ་གསུངས། ཁོ་རང་ཡང་གི་ཡ་དང་པོ་དེ་ཉམས་ལེན་ཚང་མ་བྱས་ནས་ཡ་རིམ་པས་བྱས་ནས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཡ་དེ་འདྲ་བྱས་ནས་ཁོ་རང་ད་ག་རང་སེམས་ཅན་ཐམས་ཅད་ཀྱི་སྐྱོབ་པ་བླ་ན་མེད་པ་ཆགས་རེད། སོ་སོ་གི་ཉམས་མྱོང་གང་ཡོད་པ་སོ་སོ་གི་གཟིགས་གང་ཤེས་པ་ད་ག་རང་འདི་མ་སེམས་ཅན་ལ་མ་སྟོན་གི་ཡོད་རེད། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། ཁོ་རང་གི་གཟིགས་པ་ནང་བཞིན་ཁོ་རང་ལ་ཉམས་མྱོང་གང་ཡོད་པ་དེ་ང་ཚོ་ལ་མ། དེ་ཡང་བྱམས་བརྩེ་གི་ཀུན་ནས་བསླངས་ནས་གསུངས་ཡོད་རེད། འོ་སྐྱོབ་པ་ཉིད་གཟིགས་ལམ་གསུངས། འབྲེལ་མེད་ཕྱིར་ན་རྫུན་མི་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་བཤད་པ་ལ་དགོས་པ་གལ་ཁུ་ཅི་ཡོད་མ་རེད། འབྲེལ་མེད་ཕྱིར་ན། འབྲས་བུ་མེད་པའི་ཕྱིར་ན་རྫུན་གསུང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ང་ཚོ་སུ་དང་སུ་ཡིན་པ་དེ་ད་ཁ་སང་སྔོན་མ་ནས་མང་པོ་ཞུ་ཚར་རེད། རྫུན་མ་བཤད་པ་ལ་ཅིག་སོ་སོ་ག་རེ་ཟེར་ན་ཡང་ན་སོ་སོ་དཔལ་འབྱོར་གྱི་ཆེད་དུ་ཡང་ན་སོ་སོ་གི་མིང་གི་ཆེད་དུ། ད་དོན་དག་དེ་འདྲ་ཞིག་གི་ཆེད་དུ་བཤད་དགོས་འདུག་ང་ཚོ་དེར་སང་ཉིན་འགྲོ་ཅིག་ཡིག་ཆ་འདྲ་མི་འདྲ་ཅི་ཅི་ཅི་ད་མ་མ་ཀོ་ཀོ་ཅིག་མང་པོ་བྱས་ཡོད་རེད་བ། ད་དེ་འདྲ་གི་ཆེད་དུ་དཔེ་རྫུན་མ་འདྲ་མི་འདྲ་མང་པོ་ཅིག་བཤད་བཞག་དགོས་རེད་བ། དེ་ད་དེར་སང་ཉིན་ག་རེ་ལབ་གི་འདུག་དེ་ནི་སྤྱི་ཚོགས་ཁོ་རང་ནང་ལ་རྫུན་མ་བཤད་ན་མ་གཏོགས་ད་འགྲོ་ས་མི་འདུག་ཟེར་ཡག་གི་སྐད་ཆ་དེ་བཤད་འོང་འདུག་ད། སྤྱི་ཚོགས་ཁོ་རང་ནང་ལོགས་ལ་རྫུན་མ་དང་མ་བི་བྱས་ན་མ་གཏོགས་ད་འགྲོ་ས་བདེན་པ་བདེན་ཚིག་གི་ཁྱོན་ནས་འགྲོ་ས་མི་འདུག་ཟེར། མང་པོ་ཞིག་གིས་དེ་བཤད་ཡོང་གི་འདུག་དངོས་གནས་བྱས་ན་དེ་བཤད་མཁན་ཁོ་རང་ཡང་དེ་ཁོ་རང་གིས་ཡང་བསམ་བློ་བཏང་མ་ཤེས་པ་རེད་ད། ད་དེ་ནི་ཁོ་ཕར་ཕྱོགས་དེ་རྫུན་མ་བྱེད་དགོས་དེ་སོ་སོ་ཡང་དེ་ནི་ཕར་ཕྱོགས་དེ་ཕ་མ་རྡུང་གི་འདུག་དེ་གང་ལ་ཕ་མ་ཡག་པོ་ཡོད་ས་མ་རེད། ཕར་ཕྱོགས་དེ་རྡུང་གི་འདུག་ཟེར་ནས་སོ་སོ་ཡང་དེ་ནི་རྡུང་ན་ག་འདྲ་འདུག་དེ་འདྲ་བྱེད་ཀྱི་མ་རེད་བ། དངོས་གནས་བྱས་ན། ཁོ་གི་རྫུན་མ་བྱེད་ཀྱི་འདུག་ཁོ་གི་མ་བི་བྱེད་ཀྱི་འདུག་ཁོ་གི་རྐུན་མ་རྒྱག་གི་འདུག་ཁོ་གི་ལོག་གཡེམ་བྱེད་ཀྱི་འདུག་ད་ངས་ཡང་དེ་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་ན་དཔེ་མི་དེ་དཔེ་ཧ་ཅང་གི་གླེན་པ་ལྐུགས་པ་དེ་རང་རེད་བ་ཡ། དེ་འདྲ་བྱེད་ཀྱི་ཡོད་མ་རེད། ཁོ་མིག་དཔེ་ལྟ་དགོས་ས་དང་མ་དགོས་ས་དེ་ཁོ་ཁྱད་པར་དེ་ཤེས་དགོས་ཀྱི་འདུག་ཁ་མིག་གྱེན་ལྟ་ཟེར་གི་འདུག་མ་གཏོགས་ཁ་མིག་ཐུར་ལྟ་ཟེར་གི་མི་འདུག་ང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་དེ་ཡོད། ཁ་མིག་གྱེན་ལ་ལྟ་དགོས་ཀྱི་རེད། སྔོན་བྱོན་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་དེ་འདྲའི་མང་པོ་ཡོད་རེད། ཆེ་ཁ་ལྟ་ཆེ་ཆུང་བར་སྣ་ལམ། དེ་འདྲ་ཡོད་རེད། དཔེ། འདི་ཚོ་ག་རེ་ལབ་དགོས་རེད། ཁ་མིག་ཡར་ལྟ་ཟེར་དུས་གང་ཡར་ཟེར་དུས་གང་ཁ་སོ་སོ་གི་མིག་དཔེ་ལྟ་ས་དེ་བཟང་པོ་ལ་ལྟ་དགོས་རེད། དོན་དག་དེ་ལབ། མ་གཏོགས། སོ་སོ་གི་ཡར་གནམ་ལ་ཡར་ལྟ་ཤོག་ཟེར་གོ་མ་རེད། ཁ་མིག་ཡར་ལྟ་ཟེར་དུས་གང་ལ་ཡར་ལ་ལྟ་དགོས་གི་རེད་ཟེར་དུས་ཁྱེད་རང་གནམ་ལ་ཡར་ལྟ་ཤོག་ཟེར་ནི་དེ་ལབ་གོ། གནམ་ལ་ལྟ་ནི་ཅི་ཁོ་ཡ་ཅིག་ཅི་ཡོད་མ་རེད་བ། ནམ་མཁའ་ལ་ལྟ་ཤོག་དེ་ཟེར་གསུང་གོ། ག་རེ་ལབ་གོ་རེད་ཟེར་དུས་གང་ཁ་མིག་གྱེན་ལྟ་ཟེར་དུས་གང་སོ་སོ་ཅིག་མི་བཟང་པོ་དང་འོ་དེ་ནི་དེ་འདྲ་གི་བདེན་པ་དང་འོ་དེ་ཡ་རབས་དང་དོན་དག་བཟང་པོ་དང་དེ་འདྲ་ལ་ཡ་མིག་དཔེ་ལྟ་དགོས་གི་རེད། ངན་པ་ལ་མིག་དཔེ་ལྟ་ཡ་ཡོད་མ་རེད། འོ་དེ་གསུངས། ད་ག་ནང་བཞིན་གྱི་སྔ་མ་གི་སྐྱེས་ཆེན་དམ་པ་དང་ད་ག་ནང་བཞིན་གྱི་འཛམ་བུ་གླིང་ལ་མི་བཟང་པོ་ཡ་རབས་བཟང་སྤྱོད་དང་ལྡན་པའི་མི་དེ་ཚོ་གི་ཅིག་བྱ་བ་བཟང་པོ་བྱས་པ་ལ་བརྟེན་ནས་བྱས་རྗེས་ག་རེ་ག་རེ་བཞག་འདུག་དེ་ཚོ་ང་ཚོ་དྲན་པའི་ཐོག་ནས་ཁོ་ཚོ་གི་མཛད་སྤྱོད་མཛད་པ་འཕྲིན་ལས་ག་རེ་བྱས་ཡོད་པ་དེ་ནང་བཞིན་བྱེད་དགོས་ཀྱི་རེད་ཟེར། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་དུས་ང་ཚོ་ཆོས་ནས་བཤད་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་དང་ཉམས་ལེན་ག་རེ་བྱས་ཡོད་པ་ཡིན་ན་དེའི་རྗེས་འཇུག་པ་དེ་ཚོ་ཡང་དེ་ནང་བཞིན་བྱེད་དགོས་ཀྱི་རེད། ད་དེ་ཕར་ཁྱབ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ད་ག་རང་རེད། འཛམ་བུ་གླིང་ལ་ཡང་ཆོས་ཁས་ལེན་མི་ལེན་ཁྱད་པར་ཡོད་མ་རེད། ཡིན་ན་འཛམ་བུ་གླིང་ལ་ཡང་ཕན་ཐོགས་བྱས་བསྡད་མཁན་མི་མང་གི་དོན་དག་ལ་དཀའ་ལས་བརྒྱབ་བསྡད་མཁན་མི་བཟང་པོ་ག་ཚོད་ཙམ་བྱུང་ཡོད་པ་ཡིན། ཁོ་ཚོ་གི་བྱེད་སྟངས་ནང་བཞིན་གྱི་སོ་སོ་བྱས་པ་ཡིན་ན། བྱེད་དགོས་ཀྱི་རེད། ད་དོན་དག་དེ། དེ་བྱེད་དགོས་པའི་རྒྱུ་མཚན་འདུག་ཨ་ཡ། ཁོ་ཚོ་ད་ལྟའི་གནས་སྐབས་ལ་ཡིན་ན་ཁོ་ཚོ་བཀའ་དྲིན་རྗེས་དྲན་དང་ཁོ་ཚོ་དཔེ་ཁྱོན་ནས་ཨོ་དེ་ནི་དཔེ་མི་བཟང་པོ་བྱེད་མཁན་མི་ལ་ཕན་ཐོགས་བྱེད་མཁན་རེད་ཟེར་ནས་ད་དཔེ་མི་མང་པོ་ཁོ་ལ་ད་ལྟའི་གནས་སྐབས་ཡིན་ན་ཡང་དཔེ་ཁོ་ག་རེ་ཟ་ཁོ་གི་རྗེས་དྲན་དེ་འདྲ་བྱེད་ཀྱི་འདུག་ཨ་ཡ། འོ་དོ་སྡིག་པ་བྱེད་མཁན་གཅིག་ལ་ཡང་དེ་ནས་དུས་དྲན་སྲུང་བརྩི་བྱེད་མཁན་སུ་གང་མི་འདུག་ཡ། འཛམ་བུ་གླིང་ལ་ཡང་དམག་རྒྱབ་མཁན་དང་འཛམ་བུ་གླིང་ལ་དཔེ་སྡུག་པོ་བཏང་བསྡད་མཁན་ད་དེ་འདྲ་ཁོ་དབང་ཡོད་ད་དེ་འདྲ་གི་ཐོག་ནས་འདི་བྱེད་དགོས་ཀྱི་རེད་ཟེར་ནས་ཕར་ཕྱོགས་ལ་ཆེད་མི་གི་ཁོ་དབང་ཡོད་བཤད་ནས་དེ་འདྲ་བྱེད་པ་ཡིན་ན་ནི་ད་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་དག་དང་བླངས་གི་ཐོག་ནས་དེ་ལ་བཀའ་དྲིན་རྗེས་དྲན་བྱེད་མཁན་སུ་གང་མེད། འཛམ་བུ་གླིང་ལ་དཔེ་གཏོར་སྐྱོན་བཏང་བསྡད་མཁན་གྱི་མི་དེ་བཀའ་དྲིན་རྗེས་དྲན་བྱེད་སུ་གང་ཡོད་མ་རེད། ད་དུང་ནས་སྐབས་ན་མི་དེ་དཔེ་སྐད་ཆ་བཤད་འོང་དུས་གང་ལ་དཔེ་ཁོ་མི་དེ་དཔེ་སྡུག་ཅག་ཡོད་ཟེར་ནས་ཚང་མ་མ་དགའ་བ་ལྟ་གི་འདུག་བ་དེ། འོ་བྱས་ཙང་དེ་འདྲ་ཅིག་རེད་ཟེར། བྱས་ཙང་ག་རེ་རེད་ཟེར། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར་དུས་གང་དོན་དག་ཁྱོན་ནས་ཡོད་མ་རེད་ཟེར། རང་ལ་ལྟོས་ནས་དགོས་པ་ཡོད་མ་རེད། གཞན་ལ་ལྟོས་ནས་དགོས་པ་མེད་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་གསུང་གི་མ་རེད་ཟེར། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར། ཐུགས་བརྩེ་ལྡན་ཕྱིར་བརྩོན་ཀུན་ཡང་ཟེར། ཐུགས་བརྩེ་བ་ཆེན་པོ་རྒྱུད་ལ་ལྡན་པའི་གང་ཟག་ཅིག་དང་། ཁོང་གི་མཛད་པ་འཕྲིན་ལས་ག་རེ་བྱ་བ་ག་འདྲ་བྱེད་པ་ཡིན་ན་ཀུན་སློང་དེ་ག་རེ་རེད། བརྩེ་བ་སྙིང་རྗེ་ཆེན་པོ་རེད། ཁོང་གི་བྱ་བ་ག་ནས་བརྩོན་ཀུན་ཡང་ཟེར། བརྩོན་པ་འབད་པ་དང་བརྩོན་པ་དང་ག་རེ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ཁོ་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་གནང་གི་ཡོད་རེད། ཐུགས་བརྩེ་ལྡན་ཕྱིར་བརྩོན་ཀུན་ཡང་། གཞན་གྱི་དོན་དུ་སྦྱོར་ཕྱིར་རོ། གཞན་ལ་ཕན་ཐོགས་འབའ་ཞིག་མ་གཏོགས་རང་དོན་གྱི་ཐོག་ལ་འདི་ཡོད་མ་རེད། རང་དོན་མཐར་ཕྱིན་ཚར་རེད། རང་དོན་ལ་ལྟོས་དགོས་ཡ་ཡོད་མ་རེད། ཁོ་རང་སླེབས་དགོས་ས་ཏག་ཏག་ཏུ་སླེབས་ཚར་རེད། ད་གཞན་དག་སོ་སོ་གི་དོན་སྒྲུབ་དགོས་ཡ་སྐད་ཅིག་ཡོད་མ་རེད། ཁོ་རང་གཞན་ཚང་མ་གི་དོན་མཐར་ཕྱིན་ཡིན་སོང་ཙང་། ཁོ་སྐད་ཅིག་སོ་སོ་ལ་ལྟོས་དགོས་ཀྱི་ཡོད་མ་རེད། ཅེས་གང་བྱེད་པ་ཆོས་གསུངས་པ་དང་ག་རེ་བྱེད་པ་ཚང་མ་དེ་གཞན་གྱི་དོན་དག་ཡིན་སོང་ཙང་། བྱས་ཙང་ཁོང་གིས་གསུངས་པ་དེ་ལ་བསླུ་བ་ཡོད་མ་རེད་ཟེར་བའི་རྒྱུ་མཚན་ད་ག་ཚོད་ཅིག་ང་ཚོ་གི་སྟོན་པ་རེད། འོ་དེ་ཟེར་ནས་ཅིག་རྨོངས་དད་ཙམ་མ་ཡིན་པ་ཁོ་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད། དངོས་སྟོབས་རིགས་པའི་ཐོག་ནས་ཁོ་སྒྲུབ་ཡ་ཡོད་རེད། ཐུབ་པའི་བཀའ་ནི་མི་བསླུ་བས། དེའི་ཡོན་ཏན་ཆེས་མཐོང་འགྱུར། དེ་ལྟར་ན་གཞན་གཅེས་པར་བཟུང་ནས་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་པར་གྱིས་དང་། ཁོ་གཞན་གྱི་དོན་ལ་འཇུག་པར་གྱིས། ཐུབ་པའི་བཀའ་ནི་བསྟན་བྱའི་དོན་ལ་མི་བསླུ་བས། འོ་ད་སངས་རྒྱས་བཅོམ་ལྡན་འདས་བཀའ་ག་ནས་ཅི་ལོང་ཡོད། རང་གི་བསྟན་བྱའི་དོན་ལ་བསླུ་བ་ཁྱོན་ནས་ཡོད་མ་རེད། སྒྲ་ཟིན་ལ་མཐུན་མ་མཐུན་ཡོང་གི་རེད། སྒྲ་ཟིན་ལ་སྒྲ་ཇི་བཞིན་པ་སྒྲ་ཇི་བཞིན་དུ་ཁས་ལེན་རུང་མིན་དེ་ཡོད་རེད། བསྟན་བྱའི་དོན་ལ་མི་བསླུ་བ་ཡིན་ངེས་པར་དུ་ཡིན་དགོས་ཀྱི་ཡོད་རེད། སྒྲ་ཟིན་ལ་དཔེར་ན་ཕ་དང་མ་ནི་ས་ཆེན་ཤིང་ཟེར་འགྲོ། གང་ཟག་གི་བདག་ཡོད་རེད་ཟེར་འགྲོ། ད་དེ་ལ་སོགས་པ་གི་དེ་འདྲའི་ཁོ་དགོས་དབང་གི་ཐོག་ནས་ཁོ་གདུལ་བྱ་གི་ཁམས་དང་མོས་པ་ལ་ལྟོས་ནས་དེ་འདྲའི་གསུང་ཡ་དེ་འདྲ་ཡོད་རེད། དེ་ཚོ་སྒྲ་ཇི་བཞིན་པ་ཡིན་མིན་གྱི་སྐད་ཆ་རེད་མ་གཏོགས་བསྟན་བྱའི་དོན་ལ་མི་བསླུ་བ་རེད། ཡིན་ན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མི་རུང་ཅི་རིགས་ཡོད་རེད། འོ་དེ་རེད། དེ་ཁོ་སྒྲ་ཇི་བཞིན་པ་མ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་རྫུན་མ་རེད་ཟེར་ནས་རྩ་བ་ཉིད་ནས་དེ་ཡོད་མ་རེད། ནམ་རྒྱུན་ནས་དཔེ་ག་རེ་བཞག་དགོས་རེད་ཟེར་ཏེ། ང་ཚོ་སྨན་པ་སར་འགྲོ་བ་ཡིན་ན་སྨན་པ་དེ་གིས་ཁྱེད་རང་གི་དེ་ནི་དཔེ་སྨན་ཤུགས་ཆེན་པོ་ཟ་ཡ་མི་འདུག་ཁ་ལག་ཡིན་ན་དེ་ནི་ཟ་མ་བཅུད་ཆེན་པོ་ཟ་ཡ་མི་འདུག་འཇུ་ལི་ལ་ཡ་འདྲ་བོ་དེ་འདྲ་མ་གཏོགས་རྩམ་ཐིག་འདྲ་བོ་ད་ཅིག་དེ་འདྲ་གི་ག་རེ་འབྲས་ཐིག་འདྲ་བོ་དེ་འདྲ་མ་གཏོགས་ཁྱོན་ནས་གཏོང་ཡ་མི་འདུག་འོ་དེ་ནི་སྣུམ་ཆེན་པོ་ཟ་ཡ་མི་འདུག་ད་ཅིག་ཟ་ཡ་མི་འདུག་ཟེར་ནས་དེ་འདྲ་ལབ་གི་འདུག་ད་ཅིག་ཁྱེད་རང་སྨན་དེ་ཟ་ཤོག་འཕྲོད་བསྟེན་དེ་བྱེད་ཤོག་ཟེར། དེ་འདྲའི་འགྲོ་བ་ཅི་ནས་བདུན་ཕྲག་གཅིག་གཉིས་གསུམ་གྱི་རྗེས་ལ་ཡིན་འགྲོ་དུས་གང་འོ་ད་ཁྱེད་རང་སྨན་དེ་ཙམ་ཞིག་ཆེན་པོ་ཟ་དགོས་རེད། ད་ག་ནང་བཞིན་གྱི་ཟ་མ་བཅུད་ཆེན་པོ་ཟ་ཤོག་སྣུམ་ཟ་ཤོག་ད་ཅིག་ཟ་ཤོག་ད་ཁ་སང་སྔོན་ལ་མ་ཟ་མ་ཟ་ལབ་ཡ་དེ་ཚོ་ཚང་མ་ཕྱིས་སུ་ཁྱེད་རང་ད་དེ་ཟ་ཤོག་ཟ་ཤོག་ཟ་ཤོག་ཟེར་ནས་སྨན་པ་ཚོ་གིས་ན་གསུང་གི་འདུག་སྨན་པ་དེ་རྫུན་མ་རྫུན་རྐྱང་རེད་ཤག་ཟེར། ག་རེ་ཟེར། སྔ་མ་ང་ལ་མ་ཟ་ཟེར་གི་འདུག་ད་ཟ་ཤོག་ཟེར་གི་འདུག་ཁོ་རྫུན་མ་རྫུན་རྐྱང་རེད་ཤག་ཟེར་ན་འགྲིག་གི་འདུག་འགྲིག་གི་མི་འདུག་དེ། སྔ་མ་ཁོ་རང་གི་གཟུགས་པོ་གནས་སྟངས་ཀྱི་ འཇུག་གི་ཡོད་མ་རེད། འཇུག་གི་མེད་སོང་ཙང་ཁྱེད་རང་འདི་མ་ཟ་ཟེར་ཁོ་བཀག་ཡོད། བཀག་ཡོད་པ་དེ་ཁོ་རང་སྨན་པ་ཁོ་རང་གི་རང་དབང་གི་ཐོག་ནས་གསུང་གི། ཁོ་རང་གི་རང་དབང་གི་ཐོག་ནས་གསུང་གི་ཡོད་ན་ད་ག་རང་རེད། ཁོ་རང་དབང་ཆ་100%་དེ་ཡོད་པ་ཡིན་ན་ཁོ་རྔ་མ་མ་ཟ་ཟེར་ཕྱིས་སུ་ཟ་ཟེར་ན་དེ་འགལ་བ་ཏག་ཏག་རེད། སྨན་པ་གི་རང་དབང་གི་ཐོག་ནས་གསུང་གི་ཡོད་མ་རེད། ནད་པའི་གནས་སྟངས། ནད་པའི་གཟུགས་པོ་གི་གནས་སྟངས་ལ་བརྟེན་ནས་བཤད་གི་ཡོད་སོང་ཙང་། དེ་གཉིས་འགལ། སྨན་པ་དེ་ཁྱོད་ནི་ཆོས་མི་འདུག་དེ་འདི་ལབ་པ་ཡིན་ན་ད་སོ་སོ་དེ་མགོ་མ་ཚོས་པ་རེད་མ་གཏོགས། བསམ་བློ་བཏང་མ་ཤེས་པ་རེད་མ་གཏོགས། དེ་བསམ་བློ་གཟབ་གཟབ་བཏང་ན་ཨ་ལས། སྔ་མ་ངའི་གཟུགས་པོ་གནས་སྟངས་ཁོ་རང་གི་དེ་སྨན་ཤུགས་ཆེན་པོ་འཇུ་མི་ཐུབ་པ། ཟ་མ་བཅུད་ཆེན་པོ་འཇུ་མི་ཐུབ་པ། དེ་འདྲ་ཡིན་སོང་ཙང་ང་ལ་མ་ཟ་མ་ཟ་མ་ཟ་ཟེར་བཀག་འདུག་ཨ། ད་ང་ཏོག་ཙམ་གཟུགས་པོ་གི་ནུས་ཤུགས་དེ་ཏོག་ཙམ་སླེབས་ཡོང་གི་ཡོད་དུས་སྒང་ལ་སྨན་ཆེན་པོ་ཟ་བ་ཡིན་ན་ཏོག་ཙམ་འཇུ་ཐུབ་ཡ་དང་། ཟ་མ་བཅུད་ཆེན་པོ་ཟ་བ་ཡིན་ན་འཇུ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་བསམ་པའི་དེ། དེ་གི་སོ་སོ་གི་ལུས་པོ་གི་གནས་སྟངས་དེ་ཧ་གོ་སོང་པ་ཡིན་ན། སྨན་པ་གི་སྔ་མ་གང་གསུངས་པ་དེ་ཁོ་ཐབས་ལམ་མཁས་པ་ཡིན་པ་དང་། ང་ལ་ཕན་ཐོགས་ཀྱི་ཐོག་ནས་གསུང་གི་ཡོད་པ་དང་། དེ་ག་རེ་ཟེར། ཁོ་སྐད་ཆ་དེ་ཚིག་དངོས་ཟིན་ལ་ཅིག་འགལ་བ་འདྲ་བོ་ཡོད་པ་ཡིན་ན་ཁྱོད་ནི་འོ་དེ་འདྲ་མ་ཡིན་པ། ཁོ་དོན་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡིན་པ་དེ་ཏག་ཏག་ར་སྤྲོད་ཐུབ་ཡ་འདུག་ཨ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཁ་ཤས་ཁ་ཤས་ལ་བདག་ཡོད་རེད་གསུངས། ཁ་ཤས་ཁ་ཤས་ལ་བདག་མེད་རེད་གསུངས་ཤག་ཡིན་ན་ཡང་ད་གིན་ནད་པ་གི་ཁམས་དང་མོས་པ་ལ་ལྟོས་པ་ནང་བཞིན་གྱི་གདུལ་བྱ་གི་ཁམས་དང་མོས་པ་ལ་ལྟོས་ནས་གསུང་དགོས་རེད། སངས་རྒྱས་ཁོ་རང་གི་རང་དབང་གི་ཐོག་ནས་གསུང་གི་ཡོད་མ་རེད། འོ་དེ་འདྲ་ཞིག་རེད། འོ་ཐུབ་པའི་བཀའ་ནི་བསྟན་བཅོས་དོན་ལ་མི་སླུ་བས། བདག་གཅེས་འཛིན་ལ་དགྲར་བལྟས་ནས། དགྲ་ནང་བཞིན་དུ་ཁ་སང་ནས་དགྲ་དང་མ་དེ་རང་གཅེས་འཛིན་རེད་ཟེར་ནས་གསུངས་སོང་། དགྲར་བལྟས་ནས། གཞན་གཅེས་པར་བཟུང་བ་དེའི་ཡོན་དུ་འབྲས་བུ་སངས་རྒྱས་ཐོབ་པ་ཆེས་མཐོང་བར་འགྱུར་རོ། ད་འདིའི་སྐབས་ཀྱི་འབྲས་བུ་མཐོང་ཟེར་དེ་ཁོ་སངས་རྒྱས། ཁོ་རང་གཞན་གཅེས་འཛིན་གོམས་པ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་སངས་རྒྱས་ཐོབ་ཐུབ་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཐུབ་ཀྱི་རེད། སྐྱེས་བུ་དམ་པ་ཆགས་ཐུབ་ཀྱི་རེད། ད་ང་ཚོ་འཇིག་རྟེན་འདི་གི་ཕྱོགས་ཡིན་ན་མི་མང་པོ་ལ་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། མི་གི་འགོ་ཁྲིད་ཅིག་བྱེད་པ་ཡིན་ན་གཞན་གཅེས་འཛིན་ཡག་པོ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་དཔེ་འགོ་ཁྲིད་དུ་དཔེ། དངོས་གནས་དྲང་གནས་ཀྱི་དཔེ་མི་མང་གི་བདེ་སྡུག་ལ་ཡང་དེ་ནི་ཕན་ཐོགས། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་མཁན་དེ་འདྲ་ཅིག་ཡོང་གི་ཡོད་རེད་བ། འོ་དེ་རེད། མཐོང་བའི་ཕྱིར། ད་གསུམ་པ་ཕན་ཡོན་ཉིད་དུ་བཤད་པ་ཟེར། འོ་རེད་ད་དེ། དེ་རེད་དེ་མ་གཏོགས། ད་ངས་མང་པོ་ཅིག་བཤད་ནས་དེ་ནི་དུས་ཚོད་དེ་ཙམ་ཡོལ་འདུག་ལགས་སོ། དེ་ནི་སང་ཉིན་མཇལ་ཡོང་།